ཐབས་མཁས་ཐུགས་རྗེས་ཤཱཀྱ་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱ་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་དང་། མར་པ་མི་ལ་ཆོས་རྗེ་སྒམ་པོ་པ། དུས་གསུམ་མཁྱེན་པ་འགྲོ་མགོན་ཡབ་སྲས་སོགས། བཀའ་བརྒྱུད་བླ་མ་རྣམས་ལ་ཕྱག་འཚལ་ལོ། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་བསྟན་མཛད་པའི། རྩ་བའི་བླ་མའི་ཞབས་ལ་གུས་ཕྱག་འཚལ། ཨ་ནི་གཞན་པ་ང་ཚོའི་དང་པོ་སྐད་ཆ་དེ་བདེན་པ་བཞིའི་སྐོར་ལ་སྐད་ཆ་རེད། སངས་རྒྱས་ཀྱི་ཆོས་འཁོར་དང་པོ་བདེན་པ་བཞི། ད་དེ་འདྲ་ང་ཚོ་ཆོས་འཁོར་དང་པོ་ཡི་སྐད་ཆ་བཤད་པ་ཡིན་ན། ཆོས་འཁོར་དང་པོ་ཡི་དེ་ང་ཚོ་ནང་པ་ཡོངས་རྫོགས་ཀྱིས་ཁས་ལེན་གྱི་རེད། དཔེར་ན་ནང་པ་ལབ་ན་ངེད་རང་གཅིག་པོ་མ་རེད། ནང་པ་ལབ་དུས་སྐབས་སུ་རྒྱ་མིའི་ནང་པ་ཡོད་རེད། ཨ་ནི་ཤྲི་ལང་ཀ་དེ་བ་ལ་ཡོད་རེད། རྒྱ་གར་གྱི་ནང་པ་ཡོད་རེད། འབར་མ་གི་ཡོད་རེད། ཝེ་ཏི་ནམ་གྱི་ཡོད་རེད། ཀོ་རི་ཡ་གི་ཡོད་རེད། རེད་བ། ཡིན་ན་གསང་སྔགས་ཀྱི་ཆོས་དེ་ང་རང་ཚོ་ཁས་ལེན་གྱི་ཡོད་རེད། དེ་ཡིན་ན་ཁོང་ཚོ་གི་ད་ང་ཚོ་བདག་སངས་རྒྱས་ཀྱི་རྗེས་འཇུག་ཡིན་དུས་སྐབས་སུ་བདག་གིས་ཁས་ལེན་ཡ་དེ་ག་རེ་ལབ་ན་བདེན་པ་བཞི་དེ་ཚོ་རང་རེད། བྱས་ཙང་ང་ཚོ་དང་པོ་དེ་བདེན་པ་བཞིའི་སྐོར་འདྲ་བོ་དང་། ཨ་ནི་ག་རེ་ཟ། ཨ་ནི་ནང་ཆོས་ལབ་ན་དངོས་གནས་ཀྱི་དོན་འདྲ་བོའི་སྐོར་ལ་ང་ཚོ་སྐད་ཆ་བཤད་རེད། ཡིན་པ་ཡིན་ན་ཡང་ད་ནང་ཆོས་ལབ་དུས་སྐབས་སེམས་ཀྱི་ནང་རང་བཅོས་ཡ་གི་ཐབས་རེད་ལབ་སྐད་ཆ་ཅིག་བཤད་ཚར་བའི་རྗེས་ལ་ཡང་། ཡ་ད་སེམས་བཅོས་ཡ་རེད། མཆོད་མེ་སྤར་དགོས་མ་རེད། ནང་གི་སེམས་བཅོས་ཡ་རེད། ཨ་ནི་ང་ཚོ་ཕྱག་བྱེད་དགོས་མ་རེད། སྐོར་ར་བྱེད་དགོས་མ་རེད་ལབ་ཡིན་ན་འདི་འགྲིག་གི་ཡོད་མ་རེད། ཡིན་ན་ཡང་ང་ཚོ་མཆོད་མེ་སྤར་ན་ག་རེ་བྱས་ནས་སྤར་རེད། རྒྱུ་མཚན་འདི་ཤེས་དགོས་ར། ཡིན་གཅིག་མིན་གཅིག་དེ་མཆོད་མེ་རང་སྤར་དགོས་ཡ། སྒོ་རྩ་ལ་ཟ་བྱེད་མར་ཡང་མེད་ན་མཆོད་མེ་སྤར་དགོས་ཡ་དེ་འདྲ་ཡོད་མ་རེད། མཆོད་མེ་གི་དོན་དེ་ག་རེ་ལབ་ན་དཔེ་རེད་བ། ང་ཚོ་ཡོན་ཏན་དེ་གསལ་པོ། གསལ་པོ་གི་དཔེ་རེད་བ། ཨ་ནི་ང་རང་ཚོ་གི་མི་ཤེས་པ་དེ་ག་རེའི་དཔེ་བཞག་གི་རེད། མུན་ནག་གི་དཔེ་བཞག་གི་རེད་བ། ར། དཔེར་ན་མུན་ནག་དེ་ལ། མུན་ནག་དེ་ལ་ང་རང་ཚོ་མཆོད་མེ་གི་གསལ་པོ་བཟོ་བ་ནང་བཞིན། ཨ་ནི་ག་རེ་ང་རང་ཚོ་མི་ཤེས་པ་གླེན་པ་འདི་འདྲ་དེ་ཡོན་ཏན་གྱི་ཨ་ནི་གསལ་པོ་ཆགས་ཀྱི་ཡོད་ར། བྱས་ཙང་ད་ང་ཚོ་ག་རེ་ལབ་དུས་སྐབས་སུ། འདི་ཚོ་དེ་དངོས་གནས་བྱས་ན་དཔེ་འདྲ་བོ་རེད། ད་མཆོད་མེ་ཕུལ་ཡ་ལས། ཡིན་ན་མཆོད་མེ་ཕར་གཅིག་པོ་ཕུལ་ཚར་བའི་རྗེས་ལ་ང་རང་ཚོ་སེམས་ནང་ལ་ཅིག་ག་ལབ་དགོས་རེད། ཀུན་སློང་ཡག་པོ་འདྲ་བོ་ཅིག་ད་ཀུན་སློང་ཡག་པོ་ལབ་ན་མི་ལ་མ་གནོད་ཡ་གི་ཀུན་སློང་ཅིག་ཡིན་པ་ཡིན་ན་ཀུན་སློང་ཡག་པོ་རང་རེད། སྤྱིར་བཏང་གི་ད་མཆོད་མེ་སྤར་ཡ་ཡིན་པ་ཡིན་ན་རེད། སྐོར་ར་འགྲོ་ཡ་ཡིན་པ་ཡིན་ན་རེད། སྐོར་ར་ལབ་ཡ་དེ་ཡང་ག་རེ། དོན་ནི་དངོས་གནས་དེ། མི་ཡི་འགྲིག་གི་ར། ད་མཆོད་རྟེན་འདི་འདྲའི་ཅིག་སྐོར་ར་བརྒྱབ་ནས་དགེ་བ་ག་འདྲ་ཅིག་འབྱུང་གི་རེད། སྔ་མ་སྔ་མ་ཡིན་ན་མི་དད་པ་ཡོད་རྒྱུ་མི་རྐྱང་རྐྱང་། དེང་སང་མི་ཆ་ཚང་རྒྱུ་མཚན་འཚོལ་གྱི་རེད། ར། ང་རང་ཚོ་མཆོད་རྟེན་འདྲ་བོ་ཅིག་ཡོད་པ་ཡིན་ན་དེ་འདྲའི་མཆོད་རྟེན་མང་པོ་ག་ཅིན་བཟོ་རེད་ལ། ཨ་ནི་དོ་མཆོད་རྟེན་གཅིག་ལ་དེ་འདྲའི་སྐོར་ར་ག་ཅིན་བརྒྱབ་རེད། གཡས་སྐོར་ག་ཅིན་བརྒྱབ་རེད། འདི་དངོས་གནས་དེ་དོན་དག་དེ་ག་རེ་འདུག་ལབ་དུས་སྐབས་སུ་དེ། ཆོས་དེ་འཁོར་ལོ་ལ་དཔེ་བཞག་རེད་དོ། སྐོར་ར་ད་ལྟ་འདི་དེ་ལ་ཡོད་པ་ཡིན་ན་སྐོར་ནས་ཡང་བསྐྱར་དེ་སླེབས་ཀྱི་འདུག་ཡང་བསྐྱར་དེ་སླེབས་ཀྱི་འདུག་བྱས་ཙང་འདི་ཡི་དོན་དག་དེ་ག་རེ་རེད་འདུག་ལབ་དུས་སྐབས་སུ་དེ། ང་རང་ཚོའི་སེམས་ནང་ལ་ཆོས་ཀྱི་སྐད་ཆ་དེ་ཡང་སེ་ཡང་སེ་ཡང་སེ་དྲན་དགོས་རེད། ཁྱབ་སྟངས་གཅིག་དྲན་པ་ཡིན་ན་འདི་གི་ཡང་ཕན་པ་ཞེ་དྲག་ཡོད་ས་མ་རེད། ར། ཁྱབ་སྟངས་གཅིག་འདྲ་བོ་ཅིག་བསམ་བློ་བཏང་། ཆོས་ཀྱི་བསམ་བློ་སེམས་པ་བཟང་པོ་འདྲ་བོ་བསམ་བློ་དེ་ཁྱབ་སྟངས་གཅིག་གཅིག་པོ་བཏང་བ་ཡིན་ན་ཕན་པ་ཞེ་དྲག་ཡོད་ས་མ་རེད། བྱས་ཙང་ང་རང་ཚོ་འཁོར་ལོ་ནང་བཞིན་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་འཁོར་གྱི་འདུག་འདི་ནང་བཞིན་བྱས་ནས་ང་རང་ཚོ་བསམ་བློ་ཡག་པོ་བཏང་དགོས་རེད། འདི་དཔེ་དེ་ཁོ་རང་འཁོར་ལོ་བཞག་རེད། ད་འདི་འཁོར་ལོ་ལ་བརྟེན་ནས་མ་ཎི་འཁོར་ལོ། མ་ཎི་དུང་འགྱུར། ད་འདི་འཁོར་ཡ་དེ་ཆུ་ལ་བསྐོར་བཅུག་ཡ། རླུང་གིས་འཁོར་ཡ་རླུང་འཁོར། ཆུ་ཡིས་འཁོར་ཡ། ད་ནང་ང་རང་ཚོ་ཡ་འདི་བ། ཆུ་ཡིས་འཁོར་ཡ་ཅིག་ཡ་འདུག་ར། བྱས་ཙང་འདི་འཁོར་ནས་འདི་མཆོད་རྟེན་དེ་ཡ་ཆེན་པོ་ཞེ་པོ་འདུག་ད་ཧང་སང་ཡ་རེད། འདི་ཙམ་མ་ཡིན་པ་ང་རང་ཚོ་གིས་འདི་མཐོང་བ་དང་སེམས་ལ་ཆོས་ཡང་བསྐྱར་ཡང་བསྐྱར་དྲན་ཡ་དེ་ཆགས་པ་ཡིན་ན་འདི་དངོས་གནས་ཁེ་ཕན་ཆགས་ཀྱི་ཡོད། བྱས་ཙང་འདི་གཅིག་བྱས། དེ་རིང་འདི་ངས་ཞུ་ཡ་དེ་གཙོ་བོ་དེ་འདིའི་སྐོར་ལ་མ་ཡིན་པ་ཅིག་ནི། ང་ཚོ་རྫ་དཀར་ནས་ཡར་བར་དུ་ཡར་སླེབས་དུས་སྐབས་སུ་ངེད་རང་ཚོ་འདུག་ལྟ་དུས་སྐབས་སུ་ང་རང་ཚོ་མཆོད་རྟེན་དཔེ་མང་པོ་འདུག་བ་རོ། མཆོད་རྟེན། ད་ད་ལྟ་ད་ཡར་ང་ཚོ་ལར་འདི་བ་ཡིན་ན་མཆོད་རྟེན་དཔེ་མཚར་པོ་འདུག་རོ། དཔེ་མི་སྲིད་མཚར་པོ་ཆུ་ཡིས་འཁོར་བསྡད་ཡ། དེ་ག་ནང་བཞིན་ང་ཚོ་ར་ཇན་ཡ་ད་དེང་སང་ཐག་རིང་པོ་ནས་ལྟ་དུས་སྐབས་སུ་དཔེ་མཆོད་རྟེན་ཆེན་པོ་ཞིག་མཐོང་གི་འདུག་ར། ཡིན་ན་ཡང་ད་མི་ཁ་ཤས་ཀྱིས་མཆོད་རྟེན་གྱི་སྐོར་ལ་ཞེ་དྲག་ཧ་གོ་གི་ཡོད་ས་མ་ར། མཆོད་རྟེན་ག་རེ་བྱས་ནས་བཟོ་གི་ཡོད་རེད། མཆོད་རྟེན་ལབ་ན་ག་རེ་རེད། འདི་སྐོར་ལ་ཅིག་གསལ་བཤད་འདྲ་བོ་ཅིག་ངས་བྱེད་དགོས་བསམ་སོང་། སྤྱིར་བཏང་གི་ད་མཆོད་རྟེན་ལབ་ཡ་དེ་ག་རེ་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཀྱི་ཐུགས་མཚོན་གྱི་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས། ཐུགས་ལབ་ན་ང་རང་སེམས་ར། སངས་རྒྱས་བཅོམ་ལྡན་འདས་ཀྱི་སེམས་དེ་མཚོན་གྱི་ཡོད་རེད། ད་མཚོན་ཡ་གི་རྟགས་འདྲ་བོ་རེད། དཔེ་མཚོན་འདྲ་བོ། ད་དཔེར་ན་ང་ཚོ་སྐུ་འདྲ་དེ་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མཚོན་གྱི་ཡོད་ར། ཨ་ནི་དཔེ་ཆ་དེ་ཚོ་ད། ད་དཔེ་ཆ་དེ་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་མཚོན་གྱི་ཡོད་རེད། སྐུ་དེ་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་གཟུགས་པོ། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་གཟུགས་པོ་དེ་མཚོན་གྱི་ཡོད་རེད། ད་མཆོད་རྟེན་གྱིས་ག་རེ་མཚོན་གྱི་ཡོད་རེད་ལབ་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་མཚོན་གྱི་ཡོད་རེད། བྱས་ཙང་རྟགས་འདྲ་བོ་རེད། ད་ང་རང་ཚོ་མཎྜལ་སྐུ་གསུང་ཐུགས་རྟེན་ཡར་ཕུལ་དུས་སྐབས་སུ་དང་པོ་སྐུ་འདྲ་གཅིག་དེའི་རྗེས་ལ། ད་མཎྜལ་ལབ་དུས་སྐབས་སུ་ད་རི་རབ་དང་གླིང་བཞི་གླིང་ཕྲན་བརྒྱད། ཨ་ནི་ཡར་མར་མནར་མེད་ནས་ཡར་སྲིད་རྩེ། སྲིད་རྩེ་ཡར་གང་ནས་ཡར་ཆ་ཚང་ད་ང་ཚོ་ཕུལ་གྱི་ཡོད་ལབ་ཡ་འགྲོ་ར་དམིགས་པ་བྱེད། ཡིན་པ་ཡིན་ན་ད་ལྟ་སྐུ་གསུང་ཐུགས་དེ། བྱས་ཙང་མི་ཁ་ཤས་ང་ཚོ་ལབ་ཀྱི་རེད། ལྷག་པར་དུ་ཕྱི་རྒྱལ་མི་དེ་ཚོ་ཡིན་པ་ཡིན་ན་ཁོ་ཚོ་གི་ལྷ་དེ་ཚོ་གཟུགས་པོ་ལ་བཟོ་གི་མ་རེད། ཁ་ཤས་ཡོད་ར། སྐུ་འདྲ་བཟོ་ན་སྡིག་པ་རེད་ལབ་ཡ་རེད་ཡོད་རེད། ཁ་ཤས་ཆོས་ཁ་ཤས། འཛམ་བུ་གླིང་ལ་ཁ་ཤས་སྐུ་འདྲ་ལ་ཕྱག་མཆོད་པ་ཕུལ་མཁན་དེ་ཚོ། དེ་ཚོ་མི་ག་རེ་བླུན་པོ་དེ་འདྲས། སྐུ་འདྲ་དེ་དག་ཞལ་ལག་གིས་བཟོ་རྒྱུ་རེད། ལྕགས་ཀྱིས་བཟོ་རྒྱུ་རེད། རག་གིས་བཟོ་རྒྱུ་རེད། གསེར་གྱིས་བཟོ་རྒྱུ་རེད། མི་གཅིག་གིས་ཐོ་བ་གཅིག་བརྒྱབ་ན་ཡང་ཆག་འགྲོ་གི་རེད། འདི་ད་ག་ཅིན་ཆག་ས་རེད། འདི་ཁྱེད་ལ་ག་འདྲས་ཅིག་སྐྱབས་ཐུབ་གི་རེད། དེ་འདྲས་ལབ་མཁན་མི་ཡོད་རེད་ད། ད་ང་རང་ཚོ་ནང་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་ཅིག་བཞག་ནས་ང་ཚོ་ཕྱག་འཚལ་གྱི་ཡོད་ར། མ་རེད། ད་འདི་ལ་ལན་སྤྲད་ཡ་མེད་ན། ང་ཚོ་ག་ལབ་དགོས་རེད་ད། སྤྱིར་བཏང་རྒྱལ་ཕམ་གྱི་སྐད་ཆ་ད་མ་རེད་དེ་ཡིན་ན་ཡང་། འདི་འདི་ལ་ལན་སྤྲད་ཡ་མེད་ན་ཁོ་ཚོའི་ཆོས་དེ་ཆོས་མི་འདུག་ཁ་སང་ངའི་སྡུག་བསྔལ་བདེན་པ་ཡི་སྐོར་ལ་ཅིག་ལབ་སོང་། འདི་སྐད་ཆ་དེ་ཡང་མི་མང་གཞན་པ་ཡིས་ལབ་ཡི་རེད། སངས་རྒྱས་བཅོམ་ལྡན་འདས་ད་དཔེ་ག་ལབ་དགོས་རེད། སྡུག་བསྔལ་རྐྱང་པ་ཡི་སྐད་ཆ་བཤད་ཀྱི་འདུག་སྐྱིད་པོ་ཡང་ཡོད་ར། འདི་སྐྱིད་པོ་ཡི་སྐད་ཆ་དེ་ག་ཅིན་མ་བཤད་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་སྡུག་བསྔལ་ལབ་ཡ་དེ་གོ་བ་དེ་མ་ལེན་དུས་སྐབས་སུ་མི་ལ་དོགས་པ་འདི་སྐྱེ་གི་ཡོད་རེད། འདི་ག་ནང་བཞིན། ད་སྐུ་འདྲ་འདྲ་བོ་ཅིག་ཡིན་པ་ན་ད་ང་ཚོ་ལ་འགྲིག་གི་རེད། ཁྱོད་སངས་རྒྱས་སྐུ་འདྲ་གཅིག་གི་མདུན་ལ་ཕྱག་འཚལ་ནས། ང་ལ་སྐྱབས། ང་ལ་རོགས་འབད་རོགས་བྱེད། དཀོན་མཆོག་སྐྱབས་སུ་མཆི་ལབ་ཀྱི་འདུག་འདི་སྐུ་འདྲ་དེ་ཁྱོད་ག་འདྲས་སྐྱབས་ཐུབ་ཀྱི་རེད། འདི་སྐུ་འདྲ་དེ་ད་ངས་ཐོ་བ་གཅིག་བརྒྱབ་ན་བཅག་བཞག་གོ། དེ་འདྲས་ལབ་ཀྱི་མི་འདུག་ད་འདི་ལ་ང་ཚོ་ལན་རྒྱབ་ཤེས་དགོས་རེད། ང་ཚོ་དངོས་གནས་དེ་སྐུ་འདྲ་དེ་ལ་ཕྱག་འཚལ་གྱི་ཡོད་མ་རེད། སྐུ་འདྲ་དེ་སུ་མཚོན་གྱི་ཡོད་རེད་ལབ་དུས་སྐབས་སུ་སངས་རྒྱས་མཚོན་གྱི་ཡོད་རེད། སངས་རྒྱས་ཁོ་རང་ལོ་2500་སྔ་ལ་འདས་ཚར་རེད། ཁོ་རང་སྐུ་ཕུང་དེ་ང་རང་ཚོ་ད་ལྟ་ན་རིང་བསྲེལ་མ་གཏོགས་མཇལ་ཡ་ཡོད་མ་རེད། ཡིན་ན་ཡང་ད་ང་རང་ཚོ་ཡང་མེས་ཨ་བ་དེ་ཚོ་གི་པར་དེ་ཚོ་ང་རང་བཞག་འདི་པར་དེ་ང་ཚོ་གི་དེ་རྩ་ཆེན་པོ་འདྲ་བོ་ཅིག་ཡར་ལ་སྦེང་བཞག་གི་རེད། འདི་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཡང་ང་རང་ཚོ་ལ་ཆོས་འདི་འདྲའི་གསུངས་རེད། བྱས་ཙང་ཁོ་དྲན་ཡ་ཆེད་དུ་སངས་རྒྱས་བཅོམ་ལྡན་འདས་རེད་བསམ་ཡ་ཆེད་དུ་སྐུ་འདྲ་བཞག་གི་ཡོད་རེད། འདི་ལན་འདྲ། སྐུ་འདྲ་མེད་ན་ང་ཚོ་ཕྱག་འཚལ་ཡ་མེད་རྒྱུ་དེ་འདྲ་མ་རེད། ལྷ་ཁང་དེ་སྟོང་པ་ཡིན་པ་ཡིན་ན་ང་ཚོ་ཕྱག་འཚལ་ཡ་ཡོད་རེད། སྒོམ་རྒྱག་ཡ་ཡོད་རེད། ཨ་ནི་ཆོས་བཤད་ཡ་ཡོད་རེད། ཚོགས་པ་ཚོགས་ཡ་ཡོད་རེད། ཡིན་ན་ད་ལུགས་སྲོལ་ཆ་ནས་ད་དེང་སང་སྐུ་འདྲ་མང་པོ་བཟོ་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་ཞལ་བཞུགས་པའི་སྐབས་སུ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་བཟོ་ཡའི་སྐད་ཆ་ཡོད་མ་རེད། ད་པར་གཅིག་བཟོ་ཡོད་རེད་ལར་པར། སངས་རྒྱས་བཅོམ་ལྡན་འདས་ཁོ་རང་ཞལ་བཞུགས་དུས་སྐབས་སུ་པར་གཅིག་བཟོ་ཡོད་རེད། འདི་པར་དེ་ཡག་མོ་བཟོ་ཐུབ་ཡོད་མ་རེད། ག་ཅིན་ལབ་དུས་སྐབས་སུ་སངས་རྒྱས་བཅོམ་ལྡན་འདས་ཀྱི་འདི་སངས་རྒྱས་ཚར་དུས་སྐབས་སུ་དེ་ནི་འོད་ཤར་གྱི་འདུག་རོ། ང་རང་ཚོ་ཐང་ག་དེ་ཚོ་ལ་སྐུ་ཐང་ག་དེ་ཚོ་ལ་འོད་ཤར་གྱི་འདུག་འདི་འོད་དེ་བྱས་ནས་རི་མོ་འབྲི་མཁན་མི་དེ་གིས་དེ་འདི་རྗེས་ལ་ལྟ་ཐུབ་ཡོད་ས་མ་རེད། ཞལ་ལ་དགོངས་དག་ནས་རྗེས་ལ། ཨ་དེ་འདི་འདི་རྗེས་ལ་ཞལ་ལ་དེ་འདི་ལྟ་ཐུབ་ཡོད་ས་མ་རེད། ལྟ་ཐུབ་ཀྱི་ཡོད་ས་མ་རེད། བྱས་ཙང་ད་སངས་རྒྱས་བཅོམ་ལྡན་འདས་ཁོ་ལ་ཐབས་ཤེས་ཅིག་སྤྲད་དོ། གྲོགས་པོ་ད་ཁྱེད་རང་ངའི་དེ་ལ་ལྟ་བ་ཡིན་ན་ཁྱེད་རང་ང་ཚོ་འདི་ལྕགས་ཀྱི་ལས་ཀ་བྱེད་དུས་སྐབས་སུ་རྒྱབ་ཀྱི་འདུག་འདི་ལ་ཡུན་རིང་པོ་བཏང་ན་ཡང་ང་ཚོ་ཞ་ར་ཆགས་འགྲོ་ཡ་ཉེན་ཁ་འདུག་བྱས་ཙང་ཁོ་ཡི་ཐབས་ཤེས་ག་རེ་སྤྲད་འདུག་ལབ་དུས་སྐབས་སུ་ང་ཚོ་ད་ཁྱོད་རང་འདི་སངས་རྒྱས་བཅོམ་ལྡན་འདས་དེ་རྒྱུག་ཆུ་གཅིག་གི་འགྲམ་ལ་བཞུགས་རེད། ཨ་ནི་འདི་མི་དེ་ལ་ཁྱེད་རང་ཆུ་ནང་ལ་ལྟ། ཨ་ནི་ཆུ་ནང་ལ་ང་ཡི་འདི་ཤར་གྱི་ཡོད་ར་འདི་གདོང་འདི་འདི་ལ་ལྟ་ནས་ཁྱོད་རང་རི་མོ་བྲིས་ལབ་ནས་ཨ་ནི་རི་མོ་གཅིག་བྲིས་ཡོད་རེད། ད་འདི་རི་མོ་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ངོ་ཟོ་དེ་བྲིས་ཐུབ་ཡོད་མེད་ང་ཚོ་ཤེས་ཐུབ་ཀྱི་མ་རེད། དེའི་རྗེས་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་ལ་དགོན་པ་དེ་ཚོ་ག་ཚོད་ཡོད་པ་ཡིན་ན་དགོན་པ་ཆ་ཚང་ཤིང་ནགས་ནང་ལ་རེད། ད་དེ་དུས་སྐབས་སུ་གི་དགོན་པ་དེ་ཚོ་གི་མིང་ལ་ཁོ་རང་རྒྱལ་པོ་རྒྱལ་བྱེད་ཀྱི་ཚལ། མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ལ། ཚལ་ལབ་ན་ནགས་ཚལ་ལ་ར། ནགས་ཚལ་དཀྱིལ་མ་ལ་རེད། ཨ་ནི་འོད་མའི་ཚལ། འོད་མའི་ཚལ་ལབ་དུས་སྐབས་སུ་རྡོ་རྗེ་གདན་གྱི་ས་ཆ་དེ་ལ་ཡོད་རྒྱུ་དེ་དགོན་པ་དེའི་མིང་ལ་འོད་མའི་ཚལ། ང་ཚོ་སེར་སྐྱའི་གྲོང་ལབ་ན་ད་ལྟ་ལུམ་བི་ནི་ལ་ཡོད་རྒྱུ་གི་སངས་རྒྱས་ཀྱི་དགོན་པ་དེ་ལ་ནེའུ་ཏྲ་དའི་ཚལ། ཚལ་དེ་ཚོ་རྐྱང་པ་རེད། འདི་གཅིག་བྱས། ཡང་ད་ལྟ་ང་རང་ཚོ་བྱས་ཙང་། སངས་རྒྱས་ང་རང་ཚོ་གི་ཕྱག་མཆོད་ཕུལ་ཡ་ལ་སངས་རྒྱས་ཀྱི་སྐུ་འདྲ་ཡིན་གཅིག་མིན་གཅིག་དགོས་ལབ་ཡ་དེ་ང་རང་ཚོ་གི་ལྟ་བ་དེ་མ་རེད། ངས་ལྟ་བའི་སྐད་ཆ་བཤད་ཀྱི་ཡོད་ད། ང་རང་ཚོ་གི་ལྟ་བ་ཡོད་པ་ཡིན་ན་ང་ཚོ་སྐུ་འདྲ་ཡོད་ན་ཡང་ང་ཚོ་ཕྱག་འཚལ་ཆོག་གི་རེད། སྐུ་འདྲ་མེད་ན་ཡང་ཕྱག་འཚལ་ཐུབ་དགོས་རེད། ཡིན་ན་སྐུ་འདྲ་ཡོད་ན་ང་ཚོ་ལ་ཚོར་བ་ཤུགས་ཆེ་སླེབས་ཀྱི་འདུག་ང་རང་ཚོ་པཱ་ལགས་ང་རང་ཚོ་གི་ཨ་ཝ་ཨང་དེ་ཚོ་དང་མེས་དེ་ཚོ་གི་པར་མེད་ན་ཡང་ང་ཚོ་དྲན་གྱི་རེད། ཡིན་ན་པར་ཡོད་ན་དེ་ངའི་པཱ་ལགས་ལ། ངའི་ད་ལྟའི་བུ་དེ་མེད་དེ་ཅོག་འདྲ་འདུག་ལབ་ཀྱི་རེད་མ་རེད། སྐྱིད་པོ་འགྲོ་སེམས་ཉེ་བོ་འགྲོ། ད་དུང་ངས་ཕ་རེམ་ལ་སོགས་ག་ན་ག་ན་མེད་སྦྱར། དེ་འདྲས་བྱེད་ཀྱི་ཡོད་ར། ང་རང་ཚོ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲའི་ཆོས་བསླབས་པ་རེད་ཟེར་ལ་བཀའ་དྲིན་མཚོན་བྱེད་ལ་ང་ཚོ་སྐུ་འདྲ་ལྟ་བུ་དེ་འདྲས་མང་པོ་བཟོ་གི་ཡོད་རེད། དེ་ལ་གུས་ཞབས་བྱེད་ཀྱི་ཡོད་རེད། ཡིན་ན་ང་ཚོ་སྐུ་འདྲ་རང་དེ་འདྲའི་ལག་པ་དེ་འདྲའི་ཅིག་སླེབས་ནས་མི་ལ་སྐྱབས་ཀྱི་རེད་ལབ་ནས་འདིའི་སྐད་ཆ་ཡི་ཐོག་ནས་དད་པ་བྱེད་ཀྱི་ཡོད་མ་རེད། གཅིག་བྱས། འདིའི་རྗེས་ལ་ཡང་སྐུ་འདྲ་གི་ཁ་ཤས་ཁ་ཤས་རྣམ་ཐར་འདི་ཚོ་ལ་ཡོད་རེད། སྐུ་འདྲ་འདི་ཚོས་སྐད་ཆ་བཤད་སོང་ལབ་ཡ་འདྲ་བོ་དང་། འདི་ཚོ་དེ་ག་རེ་ལབ་ན། དེ་སྐུ་འདྲ་གི་སྟོབས་ཀྱིས་མ་ཡིན་པ་བྱས་ནས་མི་དེ་གི་དད་པ་གི་སྟོབས་དེ་རེད་ལབ་ཡོད་དོ། དད་པ་དཔེ་ཤུགས་ཆེན་པོ་ཡོད་པ་ཡིན་ན། ཨ་ནི་ཁྱི་གི་སོ་དེ་ཡང་རིང་བསྲེལ་ཆགས་རྒྱུ་གི་སྐད་ཆ་ཡོད་རེད། འདི་དེ་ང་ཚོ་ག་རེ་ལབ་ན་དད་པ་ལ་ནན་ཏན་བྱེད་ཆེད་དུ་རེད། ཁྱེད་རང་དད་པ་སྐྱེ་དགོས་རེད་ད། རྗེ་བཙུན་མི་ལ་རས་པ་གི་རྣམ་ཐར་ལ་ཡང་། མར་པ་ལ་དད་པ་མེད་ན་ད་ཁོ་སངས་རྒྱས་ཀྱི་མ་རེད་བ། བསམ་བློ་བཏང་ན་ཁང་པ་བཞི་བཞི་བཟོ་བཅུག་དུང་། མ་རེད། ང་རང་ཚོ་རྣམ་ཐར་ལྟ་བ་ཡིན་ན། ཁོ་ཡིན་ན་ཡང་ད་ངའི་རྗེ་བཙུན་མི་ལ་དེ་ང་རང་གི་བླ་མ་རང་རེད་མཐའ་གཅིག་ཏུ་རེད་ལབ་ན་ཁོ་དད་པ་ཅིག་སྐྱེས་ཚར་དུས་སྐབས་སུ། དུང་ན་ཡང་སྐད་ཆ་ཉན། ཨ་ནི་ག་རེ་བཤད་བཤད་བཏང་ཆོས་མ་བཤད་སྒོ་རྩ་གཅིག་བཟོ་ལབ་འདི་འགྲིག་མ་སོང་ཤིག་ང་ནོར་བཞག་ཡང་བསྐྱར་གཞན་པ་ཞིག་བཟོ། ཟླ་གམ་གི་ཟླ་གམ་ལ་ཟླ་བ་ཕྱེད་ཀ་ཡི་སྒོ་རྩ་འདྲ་བོ་ཞིག་བཟོ། འདི་ཡང་ང་ཨ་རག་ཤོར་ཨ་རག་འཐུང་སྐབས་ལ་སྐད་ཁ་ནས་ཤོར་འདུག་འདི་ཡང་ཤིག་རྡོ་ག་ནས་ཁྱེར་འོང་འོ་ན་ར་བསྐྱལ། ཡང་འདི་འདྲས་འདི་འདྲས་ལབ་དུས་སྐབས་སུ་ད་ང་ཚོ་ད་རྡོ་གཉིས་གསུམ་བཀྱག་ན་ཡང་། ད་ཁོ་ང་ལ་ཆོས་ནི་བཤད་ཡ་མ་རེད་འདུག་ལས་ཀ་བསྐུལ་ཡ་རེད་འདུག་གཡོག་པོ་བྱེད་ཡ་རེད་འདུག་ལབ་བྲོས་འགྲོ་གི་ར་མ་རེད། ག་བ་འདི་མིའི་འགྲམ་བསྡད་ཀྱི་རེད། ན་ཁོའི་དད་པ་གི་སྟོབས་ཀྱིས་ཁོ་རང་དེ། ཁོ་རང་བཞུགས་མི་ལ་རས་པ་ཡི་སྐད་ཆ་ཞིག་ཡོད་རེད་ད་ར། ཁོ་རང་མར་པ་གི་དྲུང་དུ་བཞུགས། མཐའ་མ་ལ་དངོས་གནས་གདམས་ངག་སྤྲད་དུས་སྐབས་སུ། ཨ་ནི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་རེད་ལབ་རེད། བྱས་ཙང་། འདི་འདྲ་གི་དད་པ། འདི་འདྲ་གི་དད་པ་དེ་མཚམས་མཚམས་ཡག་པོ་ཡོད་རེད། དགེ་རྒན་ཡག་པོ་ཡོད་ན་ཡག་པོ་ཡོད་རེད་འབྲས་བུ། ཡང་དགེ་རྒན་སྡུག་ཅག་ཁྱེར་ན་ཡང་འདི་དད་པ་སྡུག་ཅག་ཡོད་རེད། ཡང་ང་ཚོ་སོར་མོ་ཕྲེང་བ་ལ་ཡ་ཅིག་རྣམ་ཐར་ཡོད་རེད་བ། ཨང་གུ་ལི་མ་ལ་ལ། འདི་སོར་མོ་གི་འདི་འདྲ་འདི་འདྲ་འདི་སོར་མོ་ཆ་ཚང་མི་999ཡི་སོར་མོ་མཇིང་པ་ལ་འདི་འདྲ་ཕྲེང་བ་བཟོ་ནས་བཏགས་ཡོད་རེད། བཏགས་མཁན་མི་ཅིག་ཡོད་བ་སངས་རྒྱས་སྐབས་ལ། ཁོ་ལ་དེ་ག་རེ་ཆགས་རེད། ཡང་དགེ་རྒན་དཔེ་སྡུག་ཅག་ཅིག་ཁྱེར། ཨ་ནི་དགེ་རྒན་སྡུག་ཅག་དེ་ལ་ཡང་ཁོ། ད་ང་ཚོ་ཡིན་གཅིག་བུད་མེད་རེད་ནས་ཁ་ཤས་ཀྱིས་བུ་མོ་ལབ་ན་འགྲིག་གི་རེད། བུ་མོ་ཡང་ཆུང་ཆུང་འདྲ་བོ་ཞིག་ཡོད་ས་ར། ཁོ་རང་བུད་མེད་དེ་ལོ་ཆུང་ཆུང་འདྲ་བོ་ཡོད། ཨ་ནི་ད་ལྟ་ང་རང་སོར་མོ་ཕྲེང་བ་ཁོ་རང་དེ་ག་རེ་དཔེ་གཞོན་ནུ་ཡིན་ཙང་ཁོ་རྫིག་པོ་འདྲ་བོ་ཡོད། དོགས་པ་ཟ། ད་ང་ཡི་བུད་མེད་དེ་ཁོ་ཡི་ཁྲིད་ཚར་རེད་བསམ་དགེ་རྒན་དེ་དོགས་པ་ཟ་ནས། ཁོ་ལ་ཆོས་སྡུག་ཅག་ལབ་བཞག་ར། ཁྱོད་རང་མི་1000གི་སོར་མོ་དེ་མི་1000བསད་ནས་འདི་སོར་མོ་གཏུབ་ནས་འདི་གི་ཕྲེང་བ་བཟོ་ནས་བཏགས་དང་ཁྱོད་སངས་རྒྱས་ཀྱི་རེད་ལབ་བཞག་དུས་སྐབས་སུ་ཁོ་དངོས་གནས་བརྩོན་འགྲུས་ཆེན་པོ། འདི་སོར་མོ་ཕྲེང་བ་ལབ་ཡ་དེ་ཁོ་རང་དཔེ་མི་སྲིད་བརྩོན་འགྲུས་ཆེན་པོ། ཨ་ནི་ཤེས་རབ་རྣོ་བོ་འདི་ཡིན་པ་ཡིན་ཙང་ཁོས་དངོས་གནས་མི་མང་པོ་བསད་རེད་ད། ག་ཅེ་ན་དགེ་རྒན་འདི་ལ་ཡིད་ཆེས་བྱས་རེད། ད་རྗེ་བཙུན་མི་ལ་རས་པ་དང་སོར་མོ་ཕྲེང་བ་གཉིས་ལ་ག་རེ་ཁྱད་པར་འདུག་ལབ་དུས་སྐབས་སུ། རྒན་ལགས་དེ་ཡག་སྡུག་མ། ཡག་སྡུག་གི་ཁྱད་པར་འདུག་རྗེ་བཙུན་མི་ལ་རས་པ་ལ་དགེ་རྒན་དངོས་གནས་ཡག་པོ་ཞིག་ཐོབ། ཨ་ནི་སོར་མོ་ཕྲེང་བ་ལ་དགེ་རྒན་སྡུག་ཅག་ཞིག་ཐོབ། མཐའ་མ་དེ་སོར་མོ་ཕྲེང་བ་གིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ། ད་ཁོ་སངས་རྒྱས་ལ་མི་གཅིག་གཅིག་པོ་ལྷག་བསྡད་ཡོད་རོ། ད་འདི་དེ་སངས་རྒྱས་བཅོམ་ལྡན་འདས་མཁྱེན་རོ། ཨ་ནི་སངས་རྒྱས་བཅོམ་ལྡན་འདས་དངོས་གནས་ཀྱི་ཆོས་ཅིག་བཤད་དུས་སྐབས་སུ་ཁོ་རང་ཤེས་རབ་རྣོ་བོ་ཡིན་དུས་སྐབས་སུ་ཁོ་དགྲ་བཅོམ་པ་ཆགས་རེད། སོར་མོ་ཕྲེང་བ་ཁོ་རང་ཡང་དགྲ་བཅོམ་པ་ཆགས་རེད། ཡིན་པ་ཡིན་ན་ད་འདི་རེད། ང་རང་ཚོ་གི་དད་པ་དེ་གལ་ཆེན་པོ་རེད་ད། དད་པ་དེ་ཚོ་གལ་ཆེན་པོ་རེད་ད། ངས་འདི་ཞུ་ཡ་ཞིག་བྱས། ད་ཡང་འདིའི་སྐད་ཆ་དེ་ལ་ངས་མཇུག་སྡོམ་བྱས་པ་ཡིན་ན། ང་རང་ཚོ་གི་སྐུ་འདྲ་ལ་གསོལ་བ་བཏབ་ཀྱི་ཡོད་མ་རེད། སྐུ་འདྲ་དེ་ང་རང་ཚོ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་སྐུ་འདྲ་ལ་ཡོད་ད། ས་ཀ་ད་ཀ་ཞབས་ཀྱུ་སྐུ། འ་འོ་ད་ར་ད་འདྲ། སྐུ་འདྲ་བོ། འདྲ་བོ་མཐོང་གི་འདུག་ལ་ར། ཨ་ནི་སྐུ་འདྲ་ཅིག་འདི་སྐུ་པར་ཅིག་རེད་བཞག་ན་སངས་རྒྱས་རེད་བ་མ་རེད་བ། སངས་རྒྱས་འདྲ་བོ་སངས་རྒྱས་ཀྱི་པར། ཆུ་ནང་ལ། དེ་འདི་ལྟ་ག་ན་ང་མཐོང་རེད། འདི་ལ་རྡོ་བརྒྱབ་དང་ང་གང་ཆགས་ཀྱི་མ་རེད་བ། མ་རེད། ཆུ་ནང་གི་འདི། བྱས་ཙང་། ང་རང་ཚོ་འདིའི་ཐོག་ནས་ཨ་ནི་སྐུ་འདྲ་དེ་ལ་སྐུ་འདྲ་དེ་སངས་རྒྱས་ཀྱི་རྟེན་རེད་ལ། རྟེན་ལབ་ན་ལ་པར་ནང་བཞིན། འདི་ག་ནང་བཞིན་སངས་རྒྱས་ཀྱི་གསུང་། ད་སངས་རྒྱས་ཀྱི་གསུང་དེ། སངས་རྒྱས་ཀྱི་གསུང་ལབ་ཡ་དེ། དེ་ངེས་པ་ནས་འདོན་དགོས་ར། ཨ་ནི་ད་ངེས་པ་དང་ངེས་པ་ཡོད་ཡ་དེ་མཇིང་པ་དགོས་རེད། མགུར་ལ་ཡོད་ར། མཇིང་པ་ལ་ཞེ་ས་བརྒྱབ་ན། མཇིང་པ་ཡོད་མ་རེད། མགོ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་དབུ་ཡོད་མ་རེད། ག་ཅི་ན་ལ་གཟུགས་པོ་ཆ་ཚང་ད་ཚར་ཚར་བ། ཡིན་པ་ཡིན་ན་ཁོང་གིས་གསུང་རྒྱུ་གི་དཔེ་ཆ་དེ་ཚོ་ཆ་ཚང་བྲིས་ནས་བཞག་ཡོད་ཀྱི་འདུག་ག་སུ། ད་འདི་དཔེ་ཆ་དེ་སངས་རྒྱས་ཀྱི་གསུང་ནང་བཞིན་ལ་རེད་ལབ་རེད། ད་དཔེར་ན་ང་རང་ཚོ་མེ་གི་ཞལ་ཆེམས་འདྲ་བོ། བྱས་ཙང་དཔེ་ཆ་དེ་ཚོ་དེ་ག་རེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་རྟེན་རེད། ད་མཐའ་མ་ལ་ང་ཚོ་མཆོད་རྟེན་གྱི་སྐད་ཆ་ལས་ད་མཆོད་རྟེན་དེ། ད་ལྟ་ང་རང་ཚོ་ནང་པ་སངས་རྒྱས་ཀྱི་རྒྱལ་ཁབ་དེ་ཚོ་མང་ཆེ་ལ་མཆོད་རྟེན་མང་པོ་ཡོད། མཆོད་རྟེན་དེ་སངས་རྒྱས་ཀྱི་ཐུགས་ཀྱི་རྟེན་རེད་དོ། ད་མཆོད་རྟེན་དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཞལ་བཞུགས་པའི་སྐབས་སུ་མཆོད་རྟེན་ཡོད་རེད་ཡོད་མ་རེད་ལབ་དུས་སྐབས་སུ་ཡོད་ས་འདྲ་བོ་འདུག་མཆོད་པའི་རྟེན་རེད་ལ་མཆོད་པ་ཕུལ་ས་རེད། ད་མཆོད་པའི་རྟེན་དེ་ག་འདྲས་ཅིག་ཆགས་ཀྱི་ཡོད་རེད་ལབ་དུས་སྐབས་སུ་མཆོད་རྟེན་དེ་ཚོ་ཆ་ཚང་ནང་ལ་རིང་བསྲེལ་ཡོང་གི་འདུག་དཔེར་ན་ང་ཚོ་བೌདྡྷ་གི་བྱ་རུང་ཁ་ཤོར་ཡོད་ཨ། འདི་མཆོད་རྟེན་དེ་མ་བྱ་རྩི་མ་ཡི་བཟོ་རེད། ཡིན་ན་འདིའི་ནང་ལ་སངས་རྒྱས་འོད་སྲུང་གི་ཨ་ནི་རིང་བསྲེལ་བཞག་ཡོད་རེད་ལ་རེད། བྱས་ཙང་སངས་རྒྱས་འོད་སྲུང་གི་རིང་བསྲེལ་ཡོད་རེད། འཕགས་པ་ཤིང་ཀུན་གྱི་མཆོད་རྟེན་དེ་ཡང་རང་བྱུང་མཆོད་རྟེན་དེ་རེད་དེ། དེའི་ནང་ལ་སངས་རྒྱས་གཙུག་ཏོར་ཅན་ཡིན་ན་གཅིག་གི་རིང་བསྲེལ་ཡོད་རེད་ལ། ད་ཡང་སངས་རྒྱས་ག་རེ་གཙུག་ཏོར་ཅན་ལབ་ཀྱི་འདུག་འོད་སྲུང་ལབ་ཀྱི་འདུག་ད་སངས་རྒྱས་མང་པོ་ཞིག་འདུག་ལབ་ན་སངས་རྒྱས་མང་པོ་ཡོད་རེད་ད། སངས་རྒྱས་ལབ་ན་ཡོན་ཏན་གྱི་མིང་རེད། སངས་རྒྱས་ད་ང་ཚོ་ད་ལྟ་དམིགས་བསལ་1000་ཡོད་རེད། 100་ཡོད་རེད། དེ་འདྲའི་ལབ་ཡ་ཡོད་མ་རེད། ཡིན་ན་བསྐལ་པ་གཅིག་བསྐལ་པ་བཟང་པོ་ལབ་ཡ་ཅིག་ཡོད་རེད། བསྐལ་པ་གཅིག་ནང་ལ་སངས་རྒྱས་1000་ཡོད་རེད་ལ། ད་ལྟ་གི་སངས་རྒྱས་ཤཱཀྱ་ཐུབ་པ་ལབ་ཡ་ང་རང་ཚོ་ད་ལྟ་བསྟན་པ་ཅིག་འདུག་འོ་དེ་སངས་རྒྱས་ཤཱཀྱ་ཐུབ་པ་ཅིག་དང་པོ་དེ་ལ་འཁོར་བ་འཇིག་གསེར་ཐུབ་འོད་སྲུང་ཤཱཀྱ་ཐུབ་པ་བྱམས་པ་མགོན་པོ་རྣམ་པར་སྣང་མཛད་ཅན་1000་ཡོད་རེད་བསྐལ་པ། འདིའི་སྔོན་ལ་ཡང་སངས་རྒྱས་མར་མེ་མཛད་ལབ་ཡ་དང་རྣམ་པར་སྣང་མཛད་ལབ་ཡ་དང་དཀར་ས་གཙུག་ཏོར་ཅན་རྣམ་གཟིགས་ཐམས་ཅད་སྐྱོབ། སངས་རྒྱས་མང་པོ་ཡོད་རེད། སངས་རྒྱས་མང་པོ་གི་དེ་ཕེབས། སངས་རྒྱས་མང་པོ་གི་རིང་བསྲེལ་འདི་ཚོ་ད་ལྟ་བར་དུ་ཡང་བྱ་རུང་ཁ་ཤོར་གྱི་མཆོད་རྟེན་འདི་ཚོ་ལ་ཡོད་རེད་ལ། ད་ཡིན་ན་ཡང་ད་མཆོད་རྟེན་དང་པོ་ག་བ་ག་དུས་ཆགས་རེད། ད་སངས་རྒྱས་བཅོམ་ལྡན་འདས་ག་རེ། དགུང་ལོ་80། ཁ་ཤས་ཀྱིས་དགུང་ལོ་80་ལབ་ཡོད་རེད། ཁ་ཤས་ཀྱིས་81་ལབ་ཡོད་རེད། དེ་དུས་སྐབས་སུ་མྱ་ངན་ལས་འདས་རེད། ད་མྱ་ངན་ལས་འདས་ལབ་དུས་སྐབས་སུ་དེ་ཡང་འདི་ཚིག་དེ་ང་རང་ཚོ་ནང་པ་སངས་རྒྱས་ལ་དཔེ་གལ་ཆེན་པོ་རེད། གྲོངས་ལབ་ཡ་དང་མྱ་ངན་ལས་འདས་ལབ་ཡ་གཉིས་དཔེ་ཁ་ཁ་རེད་ད། གྲོངས་ལབ་ཡ་དེ་ཡང་བསྐྱར་སྐྱེ་ཡ་ཡོད་རེད། མྱ་ངན་ལས་འདས་ན་སྐྱེ་གི་མ་རེད། སྐྱེ་བ་ཡོད་མ་རེད། སྐྱེ་བ་ཡང་བསྐྱར་སྐྱེ་བ་དེ་ཡོད་མ་རེད། མྱ་ངན་ལབ་ན་ག་རེ་ལབ་ན་སྡུག་བསྔལ་ལབ་རེད་ད། ཨའོ་ད་ས་འདས་ལབ་དུས་སྐབས་སུ་དེ་འདི་ནི་ཐར་བ། མྱ་ངན་ལས་ཕར་འདས་རེད། ཨ་ནི་ང་ཚོ་བླ་མ་ཆེན་པོ་འདྲ་བོ་ཅིག་ད་སྐུ་ཚེ་འཕོ་བ་ཡིན་ན་ང་ཚོ་ག་རེ་ལབ་ཡི་རེད། རིན་པོ་ཆེ་མྱ་ངན་ལས་འདས་འདུག་ལབ་ཡི་རེད་བ། འདི་མྱ་ངན་ལས་འདས་ཏེ་ད་ང་རང་ཚོ་མི་དཀྱུས་མ་རེད་ཧ་གོ་ཡིན་ན། ཨ་ནི་ཁོ་མྱ་ངན་ལས་འདས་རེད་ལབ་ཀྱི་མི་འདུག་ཁོ་གྲོངས་རེད། གྲོངས་ལབ་ཡ་དེ་ག་རེ་ལབ་ན་གཟུགས་པོ་ནི་རྣམ་ཤེས་དེ་ཡང་གཞན་པ་གཟུགས་པོ་གཅིག་ལ་སྐྱེ་གི་རེད་ལབ་ཀྱི་ཡོད་ར། 100%་སྐྱེ་གི་རེད་ལབ། ཨ་ནི་བར་དོ་ཡི་གནས་སྐབས་གཅིག་ཡོད། ཡིན་ན་ཡང་ད་སངས་རྒྱས་བཅོམ་ལྡན་འདས་དང་སྐྱེས་བུ་དམ་པ་གཅིག་ཡིན་པ་ཡིན་ན་ཁོ་སྡུག་བསྔལ་གྱི་རྒྱུ་ཡི་རྩ་བ་དེ་ཁ་སང་ལབ་རྒྱུ་ར་དྲུང་བཅད་ཚར་བ། ད་ལོ་རྗེས་མ་དེ་ཨེ་པོལ་གྱི་ཤིང་དེ་ལ། ཤིང་སྡོང་དེ་ལ་ང་རང་ཚོ་གི་ཀུ་ཤུ་གི་ཤིང་སྡོང་དེ་ལ་ཤིང་སྡོང་སྐྱེ་གི་མ་རེད། འདི་མདོར་བསྡུ་བ་ཡིན་ན་མྱ་ངན་ལས་ཕར་འདས་ཚར་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ལབ་དུས་སྐབས་སུ་དེ། འདི་ཚིག་དེ་ལ་བེད་སྤྱོད་བཏང་དགོས་རེད། ང་རང་ཚོ་དེང་སང་གི་ཡུཐ་འདི་ཚོ་ཡིན་ན་མི་གྲོངས་ཚར་བ་ཡིན་ན་rest in peace ལབ་ཡ་ཅིག་ཡོད་རེད། འདི་ང་ཚོ་མཉམ་དུ་འགྲིག་གི་ཡོད་མ་རེད། ག་ཅི་ལབ་ན་ཡེ་ཤུ་འདི་ཚོ་ལབ་ཡ་དང་ཡེ་ཤུ་འདི་ཚོ་ཡོད་ར། ཁོང་ཚོ་གི་ཆོས་ལ་དེ་ག་རེ་ཡོད་རེད་ལབ་དུས་སྐབས་སུ་མི་ཤི་ཚར་བ་དང་། ཨ་ནི་ཁོ་སྐུང་བཞག་གི་རེད་བ། ཨ་ནི་དཀོན་མཆོག་གིས་ཉི་མ་གཅིག་སྐྱབས་ཡ་ཡི་དུས་ཚོད་ཅིག་སླེབས་ཀྱི་རེད་ལབ་རེད། ཐ་མ་ཐ་མ་འོ་བར་དུ་འདི་ནང་ན་བསྡད་ཀྱི་རེད་ལབ་རེད། ད་འདི་ནང་ལ་ཁྱེད་རང་བློ་འཇགས་ཡས་ལ་བསྡད་ཡ་ལབ་རེད། ཨིན་ཇི་སྐད་འདི་ལ་ག་རེ་རེད་ལབ་ན་rest in peace། ད་ང་ཚོ་འཇགས་ཡས་ལ་བསྡད་ཀྱི་མ་རེད། ཧ་ལས་ན་ཡང་ཉི་མ་ཞག་པ་བཞི་དགུ་ཞག་དགུ་བསྡད་ཀྱི་རེད་ལབ་རེད། འདི་ནི་ཡང་ང་རང་ཚོའི་རྣམ་ཤེས་འདི་ལ་སྤྲེའུ་ཡི་དཔེ་བཞག་དོ། སྤྲེའུ་ཡི་གཙོ་བོ་བསྡད་ཀྱི་རེད། བསྡད་ཀྱི་མ་རེད། ཤིང་སྡོང་གཅིག་ལ་ཡོད་དུས་སྐབས་སུ་གཞན་པ་ལ་མཆོང་འགྲོ་གི་རེད། འདི་ནང་བཞིན་ང་ཚོའི་འདི་གཟུགས་པོ་ནི་གཞན་པ་གཟུགས་པོ་ལ་མཆོང་འགྲོ་གི་རེད་ལབ་རེད། ཡིན་ནའི་བར་དོ་གི་གནས་སྐབས་ཅིག་ཡོད་རེད་ལབ་རེད། ཞག་པ་བཞི་དགུ་ཞེ་དགུ་རེད་ལབ་རེད། 49། འདི་མང་ཤོས་དེ་རེད་ད། ཁ་ཤས་ད་མི་ཞག་པ་14་ལ་ཡང་ཚེ་གཞན་པ་ལ་འགྲོ་གི་རེད་ལབ་རེད། ཁ་ཤས་བདུན་ལ་རང་། ཁ་ཤས་20་ལ་རང་། ད་མང་མཐའ་ལ་ག་རེ་49་རེད་ལབ་དུས་སྐབས་སུ། ད་ང་རང་ཚོ་གི་མི་གྲོངས་ཚར་རྒྱུ་དེ་ག་ཚོད་བསྡད་ཀྱི་རེད། ང་རང་ཚོ་ཧ་མ་གོ་དུས་སྐབས་སུ་ཞག་པ་བཞི་དགུ་ཞེ་དགུ་བར་དུ་ང་རང་ཚོ་གི་གསུར་ཕུལ་ཡ་དང་གསུར་སྤྲད་ཡ་དང་དེ་འདྲ་བྱེད་ཀྱི་ཡོད་ར། བྱས་ཙང་ག་རེ་ལབ་དུས་སྐབས་སུ་མྱ་ངན་ལས་འདས་ལབ་ཡ་ཚིག་དེ་ལ་ང་རང་ཚོ་ཧ་གོ་གི་རེད། མི་ལྟ་གྲུབ་ཁག་ཁག་གི་མྱ་ངན་ལས་འདས་ཡ་ལབ་ཡ་ཚིག་ལྷ་ལབ་ཡ་ཚིག་དེ་ཚོ་ཡོད། ཨིན་ཇི་དེ་ཚོ་གིས་འདི་ལ་གོཌ་ལབ་ཡ་རེད། གོཌ། ད་འདི་ལབ་ན་ག་རེ་ལབ་ན། དཔེར་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་ལ་ནེ་པ་ལི་ཤེས་མཁན་འདྲ་བོ་ཞིག་ཡིན་པ་ཡིན་ན། ང་ཚོ་སངས་རྒྱས་བཅོམ་ལྡན་འདས་ལ་ཨིཤ་ཝར་འགྲོ་ལབ་ཀྱི་མི་འདུག་སངས་རྒྱས་བཅོམ་ལྡན་འདས་ལ་བྷག་ཝན་ལབ་ཀྱི་རེད། བྷག་ཝན་བུདྡྷ། བྷག་ཝན་དེ་ང་རང་ཚོ་སྐད་ལ་བསྒྱུར་ན་བཅོམ་ལྡན་འདས་ལབ་རོ། བཅོམ་ལབ་ན་ག་རེ་བཅོམ་རེད་ལབ་ན་ཁ་སང་ལབ་རྒྱུ་དེ་སྐྱོན་དེ་ཚོ་བཅོམ། ག་རེ་ལྡན་རེད་ལབ་ན། ཡོན་ཏན་ལྡན་རེད་ལབ་རོ། འདི་ཡི་དོན་འདི་རེད་ད། བྷག་ཝན་རེད་ལབ་དུས་སྐབས་སུ་དེ་ང་རང་ཚོ་གཅིག་པ་འདི་ག་རེ་ཟེར། ཡེ་ཤུ་འདི་ཚོ་གི་ལྷ་ལབ་ཡ་འགྲོ། ཁོ་ཡི་འདི་བཟོ་རེད། འཛམ་བུ་གླིང་ཁོ་ཡི་བཟོ་རེད། རི་ཁོ་ཡི་བཟོ་རེད། ཐ་ན་ང་རང་ཚོ་བལ་བཟའ་འདི་ཚོ་ཡང་ཁོ་ཡི་བཟོ་རེད། སེམས་ཅན་འདི་ཚོ་ཡང་ཁོ་ཡི་བཟོ་རེད། འདི་འདི་མ་ཡིན་པ་བྱས་ནས་འདི་ང་རང་ཚོ་ཁས་ལེན་གྱི་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་འཛམ་བུ་གླིང་བཟོ་བ་ཁས་ལེན་གྱི་མ་རེད། འཛམ་བུ་གླིང་དང་ང་རང་ཚོ་དང་ཆ་ཚང་ལས་ལ་བརྟེན་ནས་བྱུང་རེད་ལབ་ཡོད་རེད་མ་གཏོགས། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། གལ་སྲིད་རོ། ང་ཡིས་ཁྱེད་ཚོ་སྐྱབས་ཐུབ་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་སྙིང་རྗེ་ཆེན་པོ་རོ། ང་ཆ་ཚང་སྐྱབས་ས་རེད། དཔེར་ན་ད་ང་མཉམ་དུ་དཔེར་ན་ང་རེད་ཤག་ད་ང་དཔེ་སྙིང་རྗེ་ཆེན་པོ་རེད། ཨ་ནི་ང་མཉམ་དུ་ད་པེ་ཤ་དཔེ་མང་པོ་ཡོད་རེད། ཁྱེད་བདག་དཔེ་མི་སྲིད་པེ་ཤ་མེད་རྒྱུ་མི་ཡིན་པ་ཡིན་ན། ཨ་ནི་ང་འདི་འདྲའི་སྙིང་རྗེ་ཆེན་པོ་ཡིན་ན་ང་སྤྲད་བཞག་གི་ར། ཡ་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 ཆ་ཚང་ཁྱོད་ལ་མི་འདུག་ཁྱོད་ལ་ཡ་ཁྱོད་ལ་ཡ་ཁྱོད་ལ་ཡ་ལབ་ཀྱི་རེད་མ་གཏོགས་ང་ག་པར་བཞག་གི་རེད། ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་རེད་ལབ་ན། ང་ལ་འདི་འདྲ་བྱེད་ཡག་གི་ནུས་པ་ཡོད་མ་རེད་ལབ་རེད། ཐར་པ་རང་ལ་རག་ལས་ཤེས་པར་གྱིས་ལབ་ར། ཁྱེད་རང་ཐར་ཡ་དེ་ཁྱེད་རང་རང་འགྲོ་དགོས་རེད་ད། ངའི་ལམ་སྟོན་ཡ་གཅིག་པོ་རེད། ང་དགེ་རྒན་འགྲོ། ང་དབྱིན་ཇི་དེ་ཚོ་གི་གའིཌ་འགྲོ། ཁོ་ལ་ལམ་སྟོན་ཡ་རེད་མ་གཏོགས་དབྱིན་ཇི་ཆ་ཚང་ཁྱེར་ནས་འགྲོ་ན་ད། གའིཌ་ཆུང་ཆུང་ཡོང་གི་ར། དབྱིན་ཇི་རྒྱག་པ་ཆེན་པོ་དེ་འདྲ་དྲུག་བདུན་ཁོ་ཁྱེར་འགྲོ་དགོས་འདུག་ན་ད་འགྲིག་གི་མ་རེད། བྱས་ཙང་ཁོའི་ལམ་སྟོན་ཡ་རེད། དེ་ལ་ནི་འགྲོ། བ་ནི་འགྲོ། འུན་ལ་མ་འགྲོ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱང་འདི་རང་རེད་ལབ་རེད། ང་ཡིས་ཁྱེད་ཚོ་ལམ་སྟོན་ཐུབ་ཀྱི་རེད་མ་གཏོགས། དངོས་གནས་ང་ལ་ནུས་པ་ཡོད་རེད་ཟེར་ཁྱེད་རང་ཚོ་སྡིག་པ་ཆ་ཚང་ང་དེར་བཞག་གི་ཡིན། ང་རང་ལ་སྤོ་ཐུབ་ཡ་ཡོད་རེད་ལབ་ན་ད་ང་ཁྱེད་རང་གི་སྡིག་པ་ཆ་ཚང་ང་ལེན་བཞག་གི་ཡིན། ང་རང་གི་ཡོན་ཏན་ཆ་ཚང་ཁོ་ལ་སྤྲད་བཞག་གི་ཡིན། སྤྲད་ཀྱི་རེད། ཡིན་ན་ང་འདི་སྤྲད་ཐུབ་ཀྱི་མེད། ང་ལ་ཡོན་ཏན་ཡོད་པ་ནང་བཞིན་དཔེར་ན་ང་རང་ཚོ་སློབ་སྦྱོང་བྱེད་ག་འགྲོ་གི་ར། ད་ང་འགྲོ་ཡིན་མ་དགོན་པ་ལ་སློབ་སྦྱོང་བྱེད་བསྡད་ཡོད་ར་མ་རེད། ད་ང་ལ་ཡོན་ཏན་ག་རེ་ཡོད་རེད་འདི་འདི་འདྲ་ཤེས་དགོས་མ་རེད་ལ་རེད། ཆ་ཚང་ལ་ཡ། མོ་བൈལ་ལ་ང་ཚོ་བཏང་གི་འདུག་ཤེར་བྱེད་ལབ་འོ་འདི་འདྲ་བོ་བཏང་བཞག་ཡ་ར་ཆ་ཚང་གི་གུ་རུབ་ཅེཊ་བཟོ་བཏང་བཞག་ཡ། འདི་ཡོད་མ་རེད་ལ་རེད། འདི་འདྲ་བྱེད་ཡ་ཡོད་མ་རེད། ངའི་སྡིག་པ་མི་ཡི་སྡིག་པ་ཁོ་རང་གི་ལེན་ཡག་གི་སངས་རྒྱས་ལ་ནུས་པ་ཡང་ཡོད་མ་རེད། སངས་རྒྱས་ཀྱི་ཡོན་ཏན་དེ་མི་ལ་འདི་ག་མགོ་ལ་ལག་པ་བཞག་ནས་ཕར་པཱས་བཏང་ཡག་ཅིག་ཡོད་ཨ། འདི་ཡང་ཡོད་མ་རེད། ད་སངས་རྒྱས་བཅོམ་ལྡན་འདས་ག་རེ་བྱེད་ཐུབ་ཀྱི་རེད་ལབ་ན། ལམ་བསྟན་ཡག་དང་ཆོས་བཤད་ཐུབ་ཀྱི་རེད་ལབ་རེད། བྱས་ཙང་ད་སྐད་ཆ་དེ་ཕར་ཕར་ཕར་འཕྲོས་འགྲོ་གི་འདུག་ར། ཡིན་མ་ནས་མདོར་བསྡུ་ན་ག་རེ་ཟེར་གི་འདུག་ག་སོ། ང་རང་ཚོ་གི་འདི་མྱ་ངན་ལས་འདས་ལབ་ཚིག་དེ། སངས་རྒྱས་བཅོམ་ལྡན་འདས་ལ་ང་རང་ཚོ་མྱ་ངན་ལས་འདས་ལབ་ཚིག་དེ་ཏོག་ཙམ་བསམ་བློ་བཏང་དགོས་ཡ་ཅིག་ར། འདི་མྱ་ངན་ལས་འདས་ལབ་ན་སྡུག་བསྔལ་ལས་ཐར་ལབ་པའི་དོན་རེད། ད་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ཚར་བའི་རྗེས་ལ། ད་ག་བ་ལ་མྱ་ངན་ལས་འདས་ལབ་ན། ཀུ་ཤི་ན་གར་ལབ་ཡོད་ར། འདི་ས་ཆ་དེ་ལ། རྩྭ་མཆོག་གྲོང་ལབ་ཡོད་ར། རྩྭ་མཆོག་གྲོང་། ད་རྒྱ་གར་སྐད་ནས་ཀུ་ཤི་ན་གར་ལབ། ད་དེ་ལ་ཁོང་མྱ་ངན་ལས་འདས་རེད། ད་དེ་ལ་མྱ་ངན་ལས་ག་ཅི་འདས་རེད་ལབ་དུས་སྐབས་སུ་དེ་ཀུ་ཤི་ན་གར་གྱི་མི་དེ་ཚོ་མལ་ལ་ལབ་ད་མལ་ལ། མལ་ལ་ལབ་དུས་སྐབས་སུ་དེ་ང་རང་ཚོ་ཊི་ཝི་འདི་བ་ལ་ཅིག་རྩེད་མོ་ཅིག་རྩེ་གི་འདུག་ཀུ་སྟི་ཨང་། ཀུ་སྟི་བཏང་མཁན་མི་ལ་མལ་ལ་ལབ་འདུག་མལ་ཡུད་ལབ་འདུག་ཁོང་ཚོ་རྒྱ་གར་སྐད་ནས། ང་རང་ཚོ་སྐད་ལ་ག་ལབ་དགོས་རེད། ད་བག་ཆགས་བཏང་མཁན་མི་ལ་འདི་ར། སྟོབས་ཡོད་ཡོད་རྐྱང་རྐྱང་། བྱས་ཙང་ད་མི་ཁ་དྲག་པོ་རྐྱང་རྐྱང་ཡོད་ཟེར་རོ། ད་འུན་ལ་རྐང་བཙུགས་ནས་འུན་ལ་མྱ་ངན་ལས་འདས་རེད། ཏག་ཏག་འུན་ལ་མྱ་ངན་ལས་འདས་དུས་སྐབས་སུ་རྙོག་དྲ་ཤོར། ལུང་པ་ཁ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 ་རྒྱལ་པོ་དེ་ཚོ་ཆ་ཚང་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་སློབ་ར། དཔེར་ན་མ་ག་དྷ་གི་རྒྱལ་པོ་ལབ་ཡ་དང་རྒྱལ་པོ་མ་སྐྱེས་དགྲ་ལབ་ཡ་དང་དཔེ་སྟོབས་ཆེན་པོ་ཅིག་ཨ་ནི་ཡངས་པ་ཅན་གྱི་རྒྱལ་པོ་ལི་ཙ་བི་ལབ་ཡ་ར། ལི་ཙ་བི་དེ་ཚོ་དཔེ་སྐད་གྲགས་ཆེན་པོ་ཅིག་ཨ་ནི་ཕ་ང་རང་ཚོ་དེ་སེར་སྐྱའི་གྲོང་ལབ་ནས་ཀ་པིལ་བ་སྟུ་གི་རྒྱལ་པོ་དེ་ཚོ་དང་ད་ཝཱ་ར་ཎ་སི་གི་རྒྱལ་པོ་འདི་ག་ནང་བཞིན་གྱི་ད་ལྟ་མཉན་ཡོད་ལབ་ས་ཆ་གི་རྒྱལ་པོ་དེ་ཚོ་སྟོབས་ཆེན་པོ་ཡིན་ཙང་འཁྲུག་པ་ཤོར་གི་ར། ད་སངས་རྒྱས་བཅོམ་ལྡན་འདས་ཅིག་མྱ་ངན་ལས་འདས་ཚར་དུས་སྐབས་སུ་རིང་བསྲེལ་ཡོད་འཁྲུངས་རེད། ད་རིང་བསྲེལ་དེ་འཁྲུངས་དུས་སྐབས་སུ་ཨ་ནི་རྒྱལ་པོ་ཅིག་གིས་ད་དེ་རིང་བསྲེལ་དེ་ང་ཁྱེར་འགྲོ་གི་ཡིན། ཨ་ནི་ད་གཞན་པ་རྒྱལ་པོ་ཡིས་ཁྱོད་ཅི་བྱེད་ཁྱེར་འགྲོ་ཡང་སངས་རྒྱས་བཅོམ་ལྡན་འདས་ངའི་མཉན་ཡོད་ཀྱི་རྒྱལ་པོ་དཔེ་འདྲ་བོ་ཅིག་བཞག་པ་ནི་མཉན་ཡོད་རྒྱལ་པོ་སངས་རྒྱས་བཅོམ་ལྡན་འདས་ངའི་རྒྱལ་ཁབ་ལ་ལོ་25བཞུགས་རེད། ད་འདི་རིང་བསྲེལ་ང་ཁྱེར་འགྲོ་གི་ཡིན་ལབ་དུས་སྐབས་སུ། ད་འདི་སེར་སྐྱའི་གྲོང་ཀ་པིལ་བ་སྟུ་ཡོད་ར། ཁོ་རང་གི་རྒྱལ་ཁབ་སངས་རྒྱས་ཁོ་རང་གི་རྒྱལ་ཁབ་ཀྱི་རྒྱལ་པོ་དེ་ག་བ་འགྲིག་གི་རེད། ཁོ་ང་ཚོའི་གི་རྒྱལ་སྲས་རེད་བ། ང་ཁྱེར་འགྲོ་གི་ཡིན། ད་མ་ག་དྷ་ཡི་རྒྱལ་པོ་ཡིས་ལབ་ར། ཁོ་སངས་རྒྱས་ས་དེ་ང་ཚོའི་ས་ཆ་ལ་དེར་ལོ་དྲུག་བཞུགས་རེད་ད། དེ་ང་ཁྱེར་འགྲོ་གི་ཡིན། འདི་ལབ་དུས་སྐབས་སུ་ཨ་ནི་མར་ལ་དེ་ཚོ་གིས་ཡ་སུ་ཁྱེར་འདུག་ང་ལ་མཉམ་དུ་ཤོག་ལབ་ཡི་ར། མ་རེད། མར་ལ་དེ་ཚོ་བང་ཆ་བཏང་ཤོག་ལབ་ཡི་ར། ད་བང་ཆ་སུ་བཏང་གི་རེད། ཨ་ནི་དངོས་གནས་ཡང་དད་པ་ཆེན་པོ་ཡོད་ན་ད་ཅི་ཡིན་མ་ཡིན་ཡང་བང་ཆ་བཏང་སྲིད་ཀྱི་ར། ད་འཁྲུག་པ་ཤོར་རོགས་བྱེད། འདི་དུས་སྐབས་སུ་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ཕྱི་ཀུན་དགའ་བོ་ལ་དེ་དཔེ་ངུ་ནས། ད་སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ནས་དུས་ཚོད་ཁོ་རང་འགྲོ་ཡོད་མ་རེད། ད་ཁྱེད་རྣམ་པ་ཚོ་འདི་འདྲ་མ་བྱེད་རོགས་བྱེད། སྐུ་མཁྱེན་སྐུ་མཁྱེན་ལབ་དུས་སྐབས་སུ། འདིའི་ནང་ནས་མི་དཔེ་མི་སྲིད་ཡོན་ཏན་ཅན་ཅིག་མར་ཐོན་ནས། ཁྱེད་རང་ཚོ་འཁྲུག་པ་མ་རྒྱབ། འདི་རིང་བསྲེལ་དེ་ངས་བགོ་བཤའ་བརྒྱབ་བཞག་འོ། ཁོས་བགོ་བཤའ་བརྒྱབ་བཞག་ད་རིང་བསྲེལ་ཆ་ཚང་བུམ་པ་གཅིག་ནང་ལ་བླུགས་ནས་ཁྱེར་སླེབས་ཟེར་ར། ཨ་ནི་ཁོས་བགོ་བཤའ་བརྒྱབ་བཞག་རྒྱལ་པོ་བརྒྱད་རྙོག་དྲ་བཤད་མཁན་རྒྱལ་པོ་བརྒྱད་བྱུང་རོ། དེ་རྒྱལ་པོ་དེ་ཚོ་ཡང་རྙོག་དྲ་བཤད་རེད་ལབ་ན་ཡང་ངས་ད་ལྟ་སྡུག་ཅག་ལབ་ཀྱི་འགྲོ་ཚོར་སོང་། ངས་འདི་ག་སུ་ལབ་རེད། ད་ཁོ་དད་པའི་དབང་གིས་རོ། འདི་མ་གཏོགས་འདི་ནང་ནས་གཅིག་རག་ཡ་ནི་གང་ཡང་ཡོད་མ་རེད། འདི་བརྒྱད་བགོ་བཤའ་བརྒྱབ་རོ། ཁོ་ཁོ་རང་གི་རྒྱལ་ཁབ་ལ་ཁྱེར་ནས་ཁོས་མཆོད་རྟེན་བཟོ་བཞག་ད་འདི་ལ་ང་ཚོ་སྐུ་གདུང་མཆོད་རྟེན་བརྒྱད་ལབ་ཡོད་ཆགས་རེད། ཁོ་ཁོ་རང་གི་རྒྱལ་ཁབ་ལ་འགྲོ་ནས། བྱས་ཙང་ད་ཡང་ཁྱེད་རྣམ་པ་ཚོ་འགྲིག་གི་ར། དེ་ལ་མཆོད་རྟེན་བརྒྱད་བཟོ་འདུག་ཡང་ང་ཚོ་སྤུ་རན་ཕུག་གི་བ་ལ་ཡང་མཆོད་རྟེན་བརྒྱད་བཟོ་འདུག་འདི་བརྒྱད་ག་ཅིག་བཟོ་རེད། ལ་ཡང་ཉེན་ཁ་ཡོད་ར། འདི་བརྒྱད་དེ་འདི་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་རིང་བསྲེལ་དེ་དང་པོ་ཁོ་རང་ཆ་བརྒྱད་བརྒྱད་དུས་སྐབས་སུ། རྒྱལ་པོ་རེ་རེ་ཁོ་རང་གོ་ས་ལ་རེ་རེ་བཟོ་བཞག་ར་ཁོ་རང་རྒྱལ་ཁབ་ལ། འདི་ལ་སྐུ་གདུང་གི་མཆོད་རྟེན་བརྒྱད། ད་འདི་ལུགས་སྲོལ་གྱི་ད་ལྟ་བར་དུ་ཡང་ང་རང་ཚོ་དེ་ལ་སྐུ་གདུང་གི་མཆོད་རྟེན་འདི་ཚོ་བརྒྱད་བརྒྱད་བཟོ་དགོས་རེད། ད་ཡང་འདི་སྐུ་གདུང་གི་མཆོད་རྟེན་བརྒྱད་དེ་ལ། རྗེས་མ་རྗེས་མ་ལོ་མང་པོ་ཡི་རྗེས་ལ། དཔེར་ན་དུས་རབས་ལོ་300་ཡི་རྗེས་ལ། ཡང་རྒྱལ་པོ་དཔེ་སྐད་གྲགས་ཆེན་པོ་ཞིག་སླེབས་རེད། རྒྱལ་པོ་མ་ག་རེ་ཟེར་མྱ་ངན་མེད་དེ་ཆ་ཚང་ཧ་གོ་ར། ད་ལྟ་ཡི་རྒྱལ་ཁབ་ཀྱི་ས་ཆ་རྒྱ་གར་གྱི་ས་ཆ་ཞིག་འདུག་འདི་ལས་ཀ་རྒྱ་ཆེ་བའི་ས་ཆ་ཡི་རྒྱལ་པོ་རེད། རྒྱལ་པོ་མྱ་ངན་མེད་ཁོ་དང་པོ་དེ་ཁོ་ལ། ཁོ་དང་པོ་དེ་ཁོའི་མིང་སྡུག་ཅག་སྡུག་ཅག་རྐྱང་རྐྱང་ཡོད་རེད། ད་ཁོ་སྤྲོ་ལངས་ང་འདུག་ཁོ་དེ་སྤྲོ་ལངས་ཡ་དེ་ག་རེ་རེད་འདུག་ལབ་ན། ཁོ་རང་གི་ཨ་བ་དེ་ལ་ཆུང་མ་གཉིས་ཡོད་པ་བྱས། ཆུང་མ་གཅིག་ལ་བལ་བཟའ་བདུན་བརྒྱད་ཅིག་ཡོད་ས་རེད། ཆུང་བ་དེ་ལ། ཨ་ནི་ཁོ་རང་ཆེ་བ་དེ་ལ་དང་པོ་གཡོག་མོ་ཡིན་ས་ར་ཆུང་མ་ཆེ་བ་དེ། ཨ་ནི་ཁོ་ལ་དེ་བལ་བཟའ་གཉིས། གཅིག་དེ་རྒྱལ་པོ་མྱ་ངན་མེད། ཨ་ནི་ཁོའི་སྤུན་གཅིག་ད་ཁོ་རང་ཨ་དེ་ལ་དེ་ཨ་བ་དེ་གི་ཞེ་དྲག་ཡ་བྱེད་ཀྱི་ཡོད་ས་མ་རེད། ཨ་ནི་ཁོ་ཚོ་ད་དང་པོ་ཆུང་ཆུང་ནས་སེམས་ཁྲལ་ཡོད་རེད། ད་རྒྱལ་ཁབ་འདི་དེ་སུའི་ལག་པ་ལ་འགྲོ་གི་རེད་ལབ། ཆུང་བ་ཡི་བུ་ལ་འགྲོ་གི་རེད། ཆེ་བ་ཡི་བུ་ལ་འགྲོ་གི་རེད་ལབ། ད་ཡོད་ར། ད་ང་རང་ཚོ་རྙོག་དྲ་ཡོད། བྱས་ཙང་ད་ཆུང་བ་དེ་ལ་བུ་བདུན་བརྒྱད་ཡོད་ཚོད་ཡོད་རེད། ཁ་ཤས་ལ་11་ཡོད་རེད་ལབ་རེད། ད་འཇིགས་ཀྱི་ར་ཁོ། ཁོ་གཅིག་རྐྱང་པ། ད་ཁོ་དེ་བརྩོན་འགྲུས་ཆེན་པོ་དམག་རྩལ་དཔེ་ཡག་པོ་སྦྱངས་འདྲ་མི་འདྲ་བྱེད་དོ་ཁོ། ཨ་ནི་ཤེས་རབ་ཡ་ཡོད་རྒྱུ། ཁོ་ཚོས་འཁྲུག་ཁོ་རང་ཚོ་གིས་ད་རྒྱལ་ས་ལ་བསྡད་དུས་སྐབས་སུ་འཁྲུག་པ་མང་པོ་ཤོར་དུས་སྐབས་སུ་ཨ་བ་དེ་གིས་གཅིག་དེ། རྒྱ་གར་ལྷོ་ཕྱོགས་ཀྱི་དེ་ཕྱོགས་ལ་ལྟ་རྟོག་བྱེད་མཁན་ཆེད་དུ་བཏང་བཞག་རེད། ད་ང་རང་ཚོ་ཡིན་པ་ཡིན་ན་ཀཏ་མན་ཌུ་ནས་སྤོག་ར་འདྲ་བོ་བཏང་མཁན་ཅིག་བཏང་། གཅིག་དེ་ཕར་བི་རཱད་ན་གར་ཕྱོགས་ཀྱི་འདྲ་བོ་ཞིག་བཏང་བཞག་རེད་ད། ད་དེ་དུས་སྐབས་སུ་ག་རེ་ལབ་ན། རྒྱལ་པོ་མྱ་ངན་མེད་དེ་ཕར་གཞན་པ་ས་ཆ་ལ་བཏང་དུས་སྐབས་སུ། འདི་ཕྱོགས་ལ་དེ། དཔེ་མི་སྲིད་དམངས་འདི་ཚོ་ཆ་ཚང་ཞི་བདེ་རྒྱལ་ཁབ་ཀྱི་ཁྲིམས་བརྟན་པོ་འདི་འདྲ་ཆགས་རེད། ད་ཆུང་བའི་བུ་དེ་ཆེ་ཡ་དེ་ཆེ་ཤོས་དེ་ཕར་ལོགས་ཕྱོགས་བཏང་ར་ཕར་ལ་མི་ངོ་ལོག་འདྲ་བོ་ལངས་ཡ་དང་དེ་འདྲའི་རྙོག་དྲ་ཁ་ཤས་ཆགས་རེད། འདི་ཆགས་དུས་སྐབས་སུ་རྒྱལ་པོ་མྱ་ངན་མེད་ཀྱི་ཕྱོགས་ལ་སུ་ལངས་རེད་ལབ་ན་དཔོན་པོ་དེ་ཚོ་ཆ་ཚང་ཁོ་ཡི་ཕྱོགས་ལངས། ཨ་ནི་ཨ་བ་གྲོངས་དུས་སྐབས་སུ་ད་དེ་དུས་སྐབས་སུ་དེ་ཕོན་བཏང་ཡ་ཡོད་མ་རེད། དེ་ཅི་ཁྲི་བཏང་དགོས་རེད། དཔོན་པོ་དེ་ག་རེ་བྱས་རེད་ལབ་ན་རྒྱལ་པོ་མྱ་ངན་མེད་ལ་ལྔ་ལ་བཏང་བཞག་ཨ་ནི་ཁོ་རང་སྤུན་དེ་ཚོ་ལ་ཆུང་བའི་བལ་བཟའ་དེ་ལ་གུ་ལི་ལ་བཏང་བཞག་ཨ་ནི་རྒྱལ་པོ་མྱ་ངན་མེད་དེ་ཨ་བ་གྲོངས་རྗེས་བས་མ་གཏོགས་མགྱོགས་པོ་མགྱོགས་པོ་སླེབས་འདུག་མགྱོགས་པོ་མགྱོགས་པོ་སླེབས་དུས་སྐབས་སུ་ད་ཨ་བ་དེ་དབུགས་ཆད་འགྲོ་དུས་སྐབས་སུ། ད་དེ་དུས་སྐབས་སུ་དབང་ཆ་སྤྲད་ཡ་ལ་ཡ་དེ་རྒྱུག་པ་གཅིག་དང་དེ་ང་རང་ཚོ་ག་ལ་ཡོད་འདི་ལ་དབུ་རྒྱན་ལེགས་མ་རེད། འདི་དབུ་རྒྱན་འདི་སྤྲད་ཡ་དེ་རོ། དབུ་རྒྱན་དེ་ཁོ་རང་ལེན་གོན་ཁོ་རྒྱལ་པོ་ཆགས། ཨ་ནི། ད་ཁོ་རང་གི་སྤུན་ཀྱག་ཆུང་བ་ཡི་བལ་བཟའ་རེད། བལ་བཟའ་ཆེ་ཤོས་དེ་ཡོང་དུས་སྐབས་སུ་ཁོ་རྒྱལ་པོ་ཆགས་ཚར་རེད། ཁོ་རང་གི་དམག་ཆ་ཚང་ཕར་བཏང་། ཁོ་རང་གི་སྤུན་ཀྱག་ཆ་ཚང་བསད་བཞག་རེད་ལ། ཆུང་བ་ཡི་བལ་བཟའ་རེད་ད་ཁོས་བསད་བཞག་རེད། འདི་ཙམ་མ་ཡིན་པ་ཨ་ནི་ད་ལྟ་རྒྱལ་ས་ཆ་གཅིག་ཡོད་རེད། ཀ་ལིང་ག་ལབ་ཅིག་འདི་ས་ཆ་དེ་ཁོའི་ཨ་བ་དང་མེས་དེ་ཚོ་ཡི་ཟ་ཡ་ཐབས་ཤེས་བཏང་འདུག་ཟ་ཁོ་རང་ཐུབ་མི་འདུག་རྒྱུ་མཚན་ག་རེ་ལབ་ན་རྒྱུག་ཆུ་གཅིག་གི་འགྲམ་ལ་ཡོད་ས་ར་རྒྱལ་ས་དེ། ཨ་ནི། འདི་ལ་ཡང་ཁོས་དམག་བརྒྱབ། ད་ག་ཅི་ན་ང་མིང་བཟོ་དགོས་རེད་ལབ་ནས། ད་འདི་དུས་སྐབས་སུ་ཁོས་ཡིན་གཅིག་དམག་བརྒྱབ་དུས་སྐབས་སུ། ཁོའི་དམག་མི་དཔེ་ཆའི་འབུམ་ག་ཚོད་ཅིག་བཏང་རེད་ལབ་རེད། ད་འདི་དུས་སྐབས་སུ་འདི་འདྲའི་བཏང་ཡ་ལ་ཡ་དེ་དཔེ་མི་སྲིད་ཧང་སང་ཡ་རེད། དེ་འདྲའི་བཏང་བཞག་དུས་སྐབས་སུ་ཕར་མེ་ཆ་ཚང་བསད་བཞག་ཡིན་ན་ཡང་དེ་དུས་སྐབས་སུ་ཡི་སྔོན་ལ་ཁོ་རང་གི་རྒྱལ་པོ་མྱ་ངན་མེད་ཁོ་རང་གི་ཆུང་མ་དེ་ཡང་ནང་པ་རེད་དོ། ཁོ་ནང་ཆོས་སྐོར་ལ་དེ་ཧ་གོ་གི་ཡོད་རེད། དེ་ནི་ཁོ་ཡི་དེ་མི་མང་པོ་ཞིག་བསད་བཞག་དུས་སྐབས་སུ་ཨ་ནི་ཁོའི་དམག་སྤྱི་དེ་ག་ནས་སླེབས་ཟེར་ར། རྒྱལ་པོ་ད་ང་ཚོ་རྒྱལ་སོང་། ཁོ་ཡི་ད་དེ་ཕོ་བྲང་དེ་ཚོ་ལ་དེ་གར་རྡོ་ལ་ཡི་ད་དེ་ང་ཚོ་ཝལ་ལ་ཡི་ར་ཆེན་པོ་ཡོང་གི་ཟེར་ར། དེ་སྒང་ནས་དེ་འདྲས་ཅིག་ལྟ་དུས་སྐབས་སུ་དེ་ངས་ག་རེ་རྒྱལ་རེད་བསམ་རེད། ད་ག་ཅི་ལབ་ན་ཆ་ཚང་མེ་ཤོར་བསྡད་རྒྱུ་ཡ། ཨ་ནི་མི་ངུ་བསྡད་རྒྱུ་བལ་བཟའ་དང་ཨ་མ་དེ་ཚོ་ངུ་བསྡད་རྒྱུ་སྐད་ཆེན་པོ་ཡོད་ར། ད་ཅིག་ངུ་དུས་སྐབས་སུ་ཁོ་ཨམ་ཅོག་རང་ཚ་ནས་བཟོད་མ་ཐུབ་ཡ་ཆགས་རེད། འདི་ཉིན་མོ་དེ་ཁོ་ཡི་ཨ་ནི་དངོས་གནས་ཆོས་བྱེད་ཡ་ཡི་ཆགས་དུས་སྐབས་སུ། ཨ་ནི་རྒྱལ་པོ་མྱ་ངན་མེད་ཀྱིས་ག་རེ་བྱས་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ས་ཆ་དེ་ཚོ་ཆ་ཚང་ལ་གནས་སྐོར་ཕེབས། གནས་སྐོར་འགྲོ་ནས། གནས་སྐོར་འགྲོ། སངས་རྒྱས་བཅོམ་ལྡན་འདས་ཀྱི་ས་ཆ་གང་ས་གང་ས་ལ་གནས་སྐོར་འགྲོ། གནས་དེ་ཚོ་ལ་རྡོ་རིང་བཙུགས། ད་ལྟ་ཡང་མཇལ་ཡ་འདུག་རྡོ་རིང་དེ་ཚོ། ད་དེ་དུས་སྐབས་སུ་ཡི་སྐུ་གདུང་གི་མཆོད་རྟེན་བརྒྱད་ཅིག་ཡོད་ར། འོ་དེ་ཆ་ཚང་སློང་བཞག་རེད། ག་ཅི་ལ་སྔས་མ་ཡི་རྒྱལ་པོ་དེ་ཚོ་ས་ཆ་ཆུང་མ་ཡི་རྒྱལ་པོ་ཡིན་ཚུལ་མཆོད་རྟེན་དེ་ཚོ་ཆུང་མ་ཆུང་མ་རེད་འོ་ཡིན་ཟེར་ར། ཁོ་དེ་ས་ཆ་ཆེན་པོ་ཡི་རྒྱལ་པོ་ཡིན་དུས་སྐབས་སུ་ཁོའི་སློང་། སློང་ནས་ད་དུམ་བུ་བརྒྱད་རྡོག་རྡོག་འདི་ག་ཆེན་པོ་ཡིན་ན་འདི་ལ་དུམ་བུ་མང་དུ་བཏང་། ཨ་ནི་ཁ་ཤས་ཀྱིས་ལབ་ན་ད་ལྟ་ཆོས་ཀྱི་ཕུང་པོ་84000་ལ་ཡོད་ད། ཁོ་ཡི་མཆོད་རྟེན་84000་འདྲ་བོ་བཟོ་ཡོད་རེད་ཟེར། ད་ཁ་ཤས་ལབ་ན་108་འདྲ་བོ་བཟོ་ཡོད་རེད། ཡིན་ན་ཁོའི་མཆོད་རྟེན་དཔེ་མང་པོ་བཟོ་རེད། ཆེན་པོ་འདི་ཆ་ཚང་ལ་རིང་བསྲེལ་ཉུང་དུ་ཉུང་དུ་བཏང་ནས་བགོ་བཤའ་བརྒྱབ་ནས་བླུགས་བཞག་རེད། ད་དེ་སྐུ་གདུང་མཆོད་རྟེན་བརྒྱད་ནང་ནས་གཅིག་དེ་ད་ལྟ་གཅིག་གཅིག་པོ་ཁོ་སློང་ཐུབ་ཡོད་མ་རེད། ཀླུ་དེ་ཚོས་གནོད་བསྐྱལ་བའི་བསྐྱལ་ཡིན་ཟེར་བ། ཀླུ་དང་གཞི་བདག་དེ་ཚོས་ཡོད། ཁོ་སློང་བྱེད་བྱེད་དུས་སྐབས་སུ་རྒྱལ་པོ་ལ་ཡང་གནོད་བསྐྱལ་དུས་སྐབས་སུ་རྒྱལ་པོ་ཡིས་ད་བཞག་བཞག་འདི་དེ་བཞག་བཞག་རེད། འདི་དེ་ག་བ་ཡོད་རེད་ལབ་དུས་སྐབས་སུ་འདི་ལུམ་བི་ནི་གི་ཕར་ཕྱོགས་འགྲམ་ལ་རམ་གྲམ་ལབ་ཅིག་ཡོད་རེད། འདི་མཆོད་རྟེན་འདི་འདི་རེད་ལབ་རེད། ད་ལྟ་ཡང་སྦུག་པོ་ཅིག་ཡོད་རེད། ལུམ་བི་ནི་ནི་ཧ་ལོ། རམ་གྲམ་འདི། འོ་འདི་ལ་འོ། མཆོད་རྟེན་རྡོག་རྡོག་ཅིག་ཡོད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ཚར་བ་དང་སྐུ་གདུང་གི་མཆོད་རྟེན་བརྒྱད་བཟོ་རེད། ད་དུང་ཡང་དེའི་སྔོན་ལ། ཏོ་མེ། བེ་ཟ་རེད། དེའི་རྗེས་ལ་ཡང་བསྐྱར་གཅིག་ག་རེ་བཟོ་རེད་ལབ་ན། རིང་བསྲེལ་གྱི་བརྒྱད་པོ་དེ་བུམ་པ་གཅིག་ནང་བླུགས་ཡོད་ར། ད་བརྒྱད་དེ་རྒྱལ་པོ་ལ་སྤྲད་ར། ཡང་བུམ་པ་དེ་ལྷག་ར། འདི་བར་མི་དེ་ལ་རག་རེད། བུམ་པ་དེ། བར་མི་ཡོད། ཁོ་ད་ཁྱེད་ད་འཁྲུག་པ་མ་རྒྱབ་མ་གང་ཅིག་དོ་ཁོ་ལ་རག་རེད། ཁོ་ཡི་ཡང་མཆོད་རྟེན་གཅིག་བཟོ་རེད། ཁོ་རང་འདི་བུམ་པ་ཅོག་འདྲ་ཞིག་འདི་བུམ་པ་ཅོག་འདྲ་ཞིག་བཟོ་རེད། ཨ་ནི་ཡང་མཆོད་རྟེན་10་པ་དེ་ག་བ་བཟོ་རེད་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སྐུ་ཕུང་དེ་མེ་ལ་མེ་བསྲེགས་བཏང་ཚར་བའི་རྗེས་ལ། འདི་སོལ་བ་དེ་ཚོ་ཡོད་ར། འདི་སོལ་བ་དེ་ཚོ་ཡི་བཞག་ནས་ཨ་ནི་མཆོད་རྟེན་གཅིག་ཡོད་རེད། འདི་ཕལ་ཆེར་ད་ལྟ་ང་རང་ཚོ་སྐུ་ཕུང་ཧྲག་ས་དེ་ད་ད་ལྟ་རྩྭ་མཆོག་གྲོང་གི་འགྲམ་ལ་ཡང་ཆེན་པོ་ཞིག་འདུག་ད་དེ་ཚོ་ཆ་ཚང་ད་ལྟ་ང་ཚོ་གནས་མཇལ་དུས་སྐབས་སུ་ག་ཚོད་མཇལ་ཡ་ཡོད་ཀྱི་འདུག་ཆ་ཚང་དེ། འདི་ཚོ་དེ་བརྡལ་ཚར་རྒྱུ་རེད། བརྡལ་ཚར་རྒྱུ་རེད། ད་སྔས་མ་གི་བཟོ་ལྟ་ག་འདྲ་ཡོད་རེད་འདི་ཧ་གོ་གི་མ་རེད། ད་ང་དུས་ཚོད་ཏོག་ཙམ་འདུག་ར། བྱས་ཙང་སྐུ་གདུང་གི་མཆོད་རྟེན། ཐ་མ་ཐ་མ་ལ་ད་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་མཆོད་རྟེན་འདི་ཚོ་ལ་ཡང་བདེ་གཤེགས་མཆོད་རྟེན་བརྒྱད་ཡ་ལ་ཡོད་རེད། བདེ་གཤེགས་མཆོད་རྟེན་བརྒྱད། སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་འདི་ཚོ་མཚོན་གྱི་རེད། དཔེར་ན་ང་ཚོ་མཛད་པ་བཞི། འདི་ལ་མཛད་ཆེན་བཞི་ཡ་ལ་ཡོད་ར། སྐུ་འཁྲུངས་པ་དང་སངས་རྒྱས་པ་དང་ཨ་ནི་ཆོས་འཁོར་བསྐོར་བ་དང་མྱ་ངན་ལས་འདས་པ་འདི་བཞི་ལ་ང་ཚོ་མཛད་ཆེན་བརྒྱད་ལ་ཡོད་ར། མཛད་ཆེན་བརྒྱད། མཛད་ཆེན་བཞི། འདིའི་རྗེས་ལ་མཛད་ཆེན་བརྒྱད། འདི་ལབ་དུས་སྐབས་སུ་ཨ་ནི་ལྷ་ཡུལ་ནས་བབས་པ་ལྷ་བབས། ཨ་ནི་ཆོ་འཕྲུལ། འདི་མནན་པས་རྒྱབ་ཀྱི་ར། ཆོ་འཕྲུལ། དབྱེན་འདུམ་པ། འདི་གྲྭ་པ་ནང་ལ་དེ་རྙོག་དྲ་བྱུང་དུས་སྐབས་སུ་ཕྱོགས་གཉིས་ཆགས་འདི་འདུམ། དབྱེན་འདུམ་པའི་མཆོད་རྟེན། འདི་ག་ནང་བཞིན་རྣམ་རྒྱལ་མཆོད་རྟེན། འདི་འདྲ་བྱས་ནས་མཆོད་རྟེན་ལྷག་པོ་བརྒྱད། མཛད་པ་ལྷག་པོ་བཞི་བསྣན་པས་བརྒྱབ་དུས་སྐབས་སུ་མཛད་ཆེན་བརྒྱད། འདིའི་སྒང་ལ་ཡང་བསྐྱར་བཞི་བསྣན་པས་བརྒྱབ་ན་མཛད་པ་12། ང་ཚོ་ད་ལྟ་སྦྱང་ཡ་དོ། ད་ཡིན་ན་ཡང་བདེ་གཤེགས་མཆོད་རྟེན་བརྒྱད་དེ་གི་ད་སངས་རྒྱས་ཀྱི་ག་རེ་མཚོན་གྱི་རེད་ལབ་དུས་དང་པོ་མཆོད་རྟེན་དེ་ལ་པད་སྤུངས་མཆོད་རྟེན་ཡང་ན་སྐུ་བལྟམས་པའི་མཆོད་རྟེན་ལབ་ཡོད་དོ། འདི་མཆོད་རྟེན་ལྟ་བ་དང་ཧ་གོ་རེད། པད་མ་དེ་ཚོ་ཡོད་རེད། པད་མ་ལེབ་ལེབ་ལེབ་ཡོད་ཀྱི་ཡོད། ད་འདི་དེ་ག་རེ་ལབ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་གི་སྐུ་འཁྲུངས་ས་ལ་མཆོད་རྟེན་ཅིག་བཟོ་ཡོད་ས་ར། ད་པད་མ་ག་ཅི་ནས་བཟོ་རེད་ལབ་ན། འདི་སངས་རྒྱས་བཅོམ་ལྡན་འདས་འཁྲུངས་མ་ཐག་ད་གོམ་པ་བདུན་སྤོ་རེད། འདི་ལ་པད་མ་རེ་རེ་ཤར་རེད་ལབ་ར། འདི་ལ་པད་སྤུངས་མཆོད་རྟེན། འདིའི་རྗེས་ལ་བྱང་ཆུབ་མཆོད་རྟེན་ལབ་ཡོད། ད་བྱང་ཆུབ་མཆོད་རྟེན་སངས་རྒྱས་ས་ལ། ད་བྱང་ཆུབ་ཟེར་ན་ག་རེ་ལབ་དུས་སྐབས་སུ། ཆོས་ཐམས་ཅད་བྱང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 ་ནས་ཆ་ཚང་ཆུབ་པ་ལབ་དུས་ཆ་ཚང་མཁྱེན་པ། བྱང་ཆུབ་མཆོད་རྟེན་ད་གང་སྐར་མ་11་པོ་འདུག་ལོ། ཨ་ནི་བྱང་ཆུབ་མཆོད་རྟེན་གྱི་རྗེས་ལ་ང་རང་ཚོ་ད་ལྟ་འདི་མཆོད་རྟེན་བརྒྱད་ལ། བརྒྱད་བཟོ་ཡ་དེ་འགོ་ཚུགས་རེད། ད་དེང་སང་འགྲེལ་བཤད་རྒྱབ་དུས་སྐབས་སུ་དེ་གཅིག་སྐུ་འཁྲུངས་པ་མཚོན་གྱི་རེད། གཅིག་སངས་རྒྱས་པ་མཚོན་གྱི་རེད་ཟེར་ལ། གསུམ་པ་དེ་ཆོས་འཁོར་མཆོད་རྟེན། འདི་ལ་བཀྲ་ཤིས་སྒོ་མང་མཆོད་རྟེན་ཡང་ལབ་ཀྱི་རེད། ལྟ་བ་དང་ཧ་གོ་གི་རེད། སྒོ་མང་པོ་འདྲ་བོ་ཡོད་རྒྱུ་ཅིག་རེད། འདི་བདེན་པ་བཞི་དང་། ཨ་ནི་ག་རེ་ཟ། བདེན་བཞི་མི་རྟག་16་ལ་སོགས་པ་དང་རྟེན་འབྲེལ་12་དང་དེ་འདྲ་མཚོན་གྱི་ཡོད་ས་རེད། ར། འདི་ལ་ག་རེ་ལབ་ཀྱི་རེད་ལབ་ན། ཆོས་འཁོར་མཆོད་རྟེན། ཨ་ནི་ག་རེ་ཟེར་ཆོས་འཁོར་མཆོད་རྟེན་གྱི་རྗེས་ལ། ཆོ་འཕྲུལ་མཆོད་རྟེན། ཆོ་འཕྲུལ་ལབ་ཀྱི་ཡོད། བོད་འདི་བ་ཡིན་ན་ཆོ་འཕྲུལ་དཔེ་སྐད་གྲགས་ཆེན་པོ་འདུག་ཉི་མ་15་15་ཚོགས་པ་ཡང་ཚོགས་ཆོ་འཕྲུལ་སྨོན་ལམ་ཡང་ལབ་ཀྱི་འདུག་མ་རེད། འདི་ཆོ་འཕྲུལ་དེ་ག་རེ་ལབ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་རྫུ་འཕྲུལ་བསྟན་ཡ་བཀག་རེད། ག་ཟེར་ན་སྔོན་མ་སྔོན་མ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་ལ་མུ་གེ་བྱུང་དང་མུ་གེ་ཡོད་པ་དེ་ཚོ་ལྟོགས་ཤི་ཐེབས་ཡ་ཞིག་དུས་ཚོད་བྱུང་འདུག་ཨ་ནི་གྲྭ་པ་ཁ་ཤས་ད་བསོད་སྙོམས་ལ་འགྲོ་གི་ར། བསོད་སྙོམས་རག་གི་ཡོད་མ་རེད། མི་དེ་ཚོ་ལ་ཟ་ཡ་ཡོད་མ་རེད་ཞེས་ར། ཁ་ཤས་ག་རེ་བྱས་རེད་རྫུ་འཕྲུལ་ཡོད་རྒྱུ་དེ་ཚོ་རྐང་པ་དེ་ཡར་འཕིར་བཞག་ཞིག་ཡོད། དཔེར་ན། ས་ལ་རྐང་པ་མ་ཚུགས་ནས་ཏོག་ཙམ་འདི་འདྲ་སེ་འཕིར་ནས་ཡ་བསོད་སྙོམས་སློང་ན། ད་འདི་དང་མེད་དགུན་གནས་ཁྱད་པར་ཅན་རེད་འདུག་ལབ་ནས་བསོད་སྙོམས་ཕུལ་གི་ར། ཁ་ཤས་ཀྱིས་ཡང་། ད་དུང་ཡང་མང་ཟེར་ཡ་ཡིན་མིན་ན་ཏོག་ཙམ་ཡར་འཕིར། རྫུན་ད་བྱས་ཡོད་མ་རེད་ད་ཁོ་ལ་རྟོགས་པ་ཡོད་ར། ཇ་དུ་བསྟན་ལབ་ན་འགྲིག་ཡོད་རེད་ད། མི་ཡིད་ཆེས་ནས། དཔེར་ན་ད་ང་བསྡད་ནས་དེ་ག་འཕིར་འགྲོ་ནས་ཁྱེད་བདག་ང་ལ་ཕྱག་འཚལ་ལབ་ཀྱི་ར། དེ་བླ་མ་ད་ཞི་བོ་ཡོད་ས་རེད་བསམ་ནས་ར། དེ་ནས་ཁ་ཐུག་འཕུར་ནས་དེ་ནས་འགྲོ་ན། བྱས་ཙང་ཁོ་ཚོ་ཁ་ཤས་ཀྱིས་རྫུ་འཕྲུལ་འདྲ་བོ་བསྟན་གྱི་ཡོད་ས་ར། དགོངས་དག་ང་རྐྱེན་ཤོར་སོང་། ཨ་ནི། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་རྫུ་འཕྲུལ་བསྟན་ཆོག་གི་མེད་ལབ་རེད། ད་བསྟན་ཆོག་གི་མེད་ལབ་དུས་སྐབས་སུ་ཡང་མུ་སྟེགས་པ་ཁ་ཤས་ཤིག་གིས་སངས་རྒྱས་བཅོམ་ལྡན་འདས་ལ་ད་ཁྱོད་མི་འཇོན་པོ་ཡིན་ན། ང་ཚོ་མཉམ་དུ་རྫུ་འཕྲུལ་འགྲན་ཟླ་བྱེད་ལབ་རེད། སངས་རྒྱས་བཅོམ་ལྡན་འདས་ཁས་མ་ལེན། ས་ཆ་གཅིག་ནས་ས་ཆ་གཞན་པ་འགྲོ། ས་ཆ་མང་པོ་མང་པོ་མང་པོ་ཞིག་འགྲོ་ནས། ད་འགྲོ་རིན་འགྲོ་རིན་ས་ཆ་གཞན་པ་ཆ་ཚང་གི་རྒྱལ་པོ་དང་མི་རེ་མདའ་བཀུག་ནས་སླེབས་རེད། ད་ལྟ་དང་ཁོ་བྲོས་འགྲོ་གི་འདུག་ད་དང་ཁྱེད་ཚོ་ཆ་ཚང་ཁོ་འཇོན་གྱི་མ་རེད། ཁོ་ང་མཉམ་དུ་འགྲན་ཟླ་བྱེད་ཐུབ་མ་རེད་ལབ། མཐའ་མ་ལ་མཉན་ཡོད་ལ་ས་ཆ་ལ་སླེབས་དུས་སྐབས་སུ་སངས་རྒྱས་བཅོམ་ལྡན་འདས་དངོས་གནས་ཆོ་འཕྲུལ་བསྟན་རེད། དཔེར་ན། གངས་རི་ཆེན་པོ་སྤྲུལ་ནས་ཨ་ནི་ཆུ་དཔེ་མི་སྲིད་ཧང་སང་ཡ་སྐྱུག་བཅུག་ཡ་དང་། འབྲས་བུ་གཅིག་ས་ལ་དེ་འདྲ་སྐྱུག་པ་དང་ཐད་ཀར་ཁོ་རང་མེ་ཏོག་ག་རེ་ཟེར་མེ་ཏོག་སྐྱེས་འབྲས་བུ་ཐོན་ཡ་འདྲ་བོ་ཆོ་འཕྲུལ་དེ་འདྲ་ཉི་མ་15་བར་དུ་བསྟན་རེད་ལ། བོད་ཟླ་དང་པོའི་ཚེས་པ་1་ནས་ཕལ་ཆེར་15་བར་དུ་ཡིན་གྱི་རེད། བྱས་ཙང་དེ་དུས་ཚོད་དེ་ལ་ཆོ་འཕྲུལ་ལབ་ཡོད་ར། འདི་མཚོན་ཡ་ཆེད་དུ་མཉན་ཡོད་ལབ་ཡ་ས་ཆ་དེ་ལ་མཆོད་རྟེན་གཅིག་བཟོས་ཡོད་ས་ར། ཆོ་འཕྲུལ་མཆོད་རྟེན། དེའི་རྗེས་ལ་ལྷ་བབས་མཆོད་རྟེན་ཟེར་ལབ་ཡོད་ར། ད་ལྷ་བབས་མཆོད་རྟེན་ལབ་ན་ལྷ་བབས་པ་མ་རེད་ད། ལྷ་ཡི་ཡུལ་ནས་བབས་པ་ལབ་ན་གོ་དགོས་རེད། སངས་རྒྱས་བཅོམ་ལྡན་འདས་ལྷ་མ་རེད་བ། ལྷ་དང་སངས་རྒྱས་ལབ་ཡ་དེ་ཁ་ཁ་རེད། ད་ལྷ་ཡི་ཡུལ་ནས་བབས་དུས་སྐབས་སུ་ལྷ་བབས་ལབ་ར། ད་ལྷ་ཡུལ་ལ་ཅི་བྱས་འགྲོ་བ་ལ་སྐད་ཆ་ཅིག་སླེབས་ར། ག་རེ་བྱས་འགྲོ་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སོ་སོའི་ཨ་མ་དེ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་ལ། ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་མ་དེ་ཡུམ་ལབ་ར། སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་པ་དང་བདུན་ཕྲག་གཅིག་རྗེས་ལ་གྲོངས་ར། ད་གྲོངས་ནས་ག་པར་སྐྱེས་འདུག་ལབ་ན་ལྷ་ཡུལ་33་ལབ་ཡ་དེ་སྐྱེས་འདུག་གསུངས་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཐེངས་མ་གཅིག་ག་རེ་ལབ་དུས་སྐབས་སུ། དབྱར་གནས་ལབ་ཡ་ཅིག་ཡོད་རེད། ཟླ་བ་གསུམ་བསྡད་ཡ་ཅིག་འདི་དབྱར་གནས་བསྡད་ཡ་དེ་ག་པར་རེད་ན་ཕར་འགྲོ་རེད། ལྷ་ཡུལ་དེ་ལ། ཨ་ནི་ཨ་མ་ལ་ཆོས་བསྟན་རེད། ཁོ་རང་གི་ཨ་མ་ལ་ཟླ་བ་གསུམ་བར་དུ་ཆོས་བསྟན་ར། ད་ཡང་འཛམ་བུ་གླིང་གི་རྒྱལ་པོ་དེ་ཚོས་ད་ལྷ་ཡུལ་ལ་ཡུན་རིང་པོ་བཞུགས་ན་འགྲིག་གི་མ་རེད། མར་ཕེབས་རོགས་བྱེད་ལབ་ནས་ཨ་ནི་སུ་སྐད་བཏང་ག་བཏང་རེད་ལབ་ན་སངས་རྒྱས་བཅོམ་ལྡན་འདས་སློབ་མ་མོའུ་འགལ་བུ་ལབ་ཡ་ཅིག་ཡོད། ཁོ་བཏང་རེད། ཁོ་ཡིས་ཞུ་བ་བྱེད་དུས་སྐབས་སུ་ང་དབྱར་གནས་རྫོགས་པ་དང་ལོག་ཡོང་གི་ཡིན། ཨ་ནི་གསལ་ལྡན་གྱི་ཡུལ་ལབ་ཡ་ཅིག་ཡོད་རེད། ཕལ་ཆེར་གསལ་ལྡན་ལབ་ཀྱི་རེད། སང་ཀི་ས་ལབ་ཀྱི་འདུག་འདི་ཡུལ་དེ་ལ་ཨ་ནི་དངོས་གནས་ཐེམ་པ་ག་ལབ་རེད། ཐེམ་པ་གསུམ་འདྲ་བོ་ཅིག་བྱས་ནས་ཨ་ནི་ཐེམ་པ་དཀྱིལ་མ་ནས་ཡང་སངས་རྒྱས་བཅོམ་ལྡན་འདས་ལྷ་ཡུལ་ནས་མར་བབས་ལེ། འདིའི་དུས་ཚོད་དེ་ལ་ང་ཚོ་ལྷ་བབས་དུས་ཆེན་ལབ་ཡོད་ར། བོད་ཟླ་དགུ་པ་ཡི་ཚེས་པ་22་ལ་བརྩི་གི་འདུག་ད་འདི་མཚོན་ཡ་ཆེད་དུ་མཆོད་རྟེན་གཅིག་བཟོ་རེད། མཆོད་རྟེན་ད་ང་ཚོ་དང་པོ་པད་སྤུངས་མཆོད་རྟེན། ཨ་ནི་བྱང་ཆུབ་མཆོད་རྟེན། ཆོས་འཁོར་མཆོད་རྟེན། ཆོ་འཕྲུལ་མཆོད་རྟེན། འདིའི་རྗེས་ལ་ག་རེ་ལབ་དུས་སྐབས་སུ་ད་ལྟ་ལྷ་བབས་མཆོད་རྟེན། ཨ་ནི་ལྷ་བབས་འདི་ལ་ང་ཚོ་འདི་མཚོན་ཡ་ཆེད་དུ་མཆོད་རྟེན་གཅིག་འདི་ལ་ལྷ་བབས་མཆོད་རྟེན་ལབ་ཡོད་རེད། དཀྱིལ་མ་ལ་སྐས་འཛེག་ཡོད་རྒྱུ་མཆོད་རྟེན་གཅིག་ཡོད་རེད། ཁྱེད་རང་གཟིགས་དང་ར། འདིའི་རྗེས་ལ་ཨ་ནི་གནམ་དབྱེན་ཟླུམ་མཆོད་རྟེན། སངས་རྒྱས་བཅོམ་ལྡན་འདས་ཆུང་དུས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཨའུ་ཡི་བེ་ཟ་གཅིག་ཡོད་རེད་ད། ཨ་ཁུ་ཡི་བེ་ཟ་ཡོད། དེབ་དཏ་ལབ་ཅིག་ ཁོ་སངས་རྒྱས་བཅོམ་ལྡན་འདས་ཡོན་ཏན་འདྲ་མཉམ་ཡོད་རེད་ལབ་ཀྱི་ཡོད་རེད་ད། ཁྱད་ཆོས་དེ་ཚོ་ཡོད་འདྲ་མཉམ་ཡོད་རེད། ད་ཁོ་ལ་སྐྱོན་གཅིག་ག་རེ་ཡོད་ལབ་ན་ཕྲག་དོག་རང་སྤུན་ལ་དཔེ་ཕྲག་དོག་བྱས་ཀྱི་ཡོད། ཕྲག་དོག་གིས་རང་ཁོ་ཡར་རྒྱས་མ་འགྲོ་ནི། ཕྲག་དོག་གིས་ཁོ་ཡར་རྒྱས་ད་འགྲོ་ཡོད་རེད་དེ་ཡིན་ན་ཡང་། སེམས་ཀྱི་ཐོག་ནས་ཡར་རྒྱས་འགྲོ་ཡོད་མ་རེད། ཁོ་དང་པོ་རྒྱལ་ཁབ་ཀྱི་རྒྱལ་པོ་བྱེད་ཡ་ལ་ནི་འགྲན་བསྡུར་བྱེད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 ། སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱལ་ཁབ་བློས་བཏང་ནས་འགྲོ་བཞག་དུས་སྐབས་སུ་ཁོའི་ཀྱུར་ཀྱོ་ང་ག་ཅིན་ལེན་དགོས་རེད་ལབ་རེད་བ། ཁོ་རང་ཡང་གྲྭ་པ་ཟུར་ཡང་། ད་སངས་རྒྱས་བཅོམ་ལྡན་འདས་རྗེས་མ་རྒྱལ་ཁབ་དེ་བསྐྱུར་བཞག་ར། ལེན་ན་འགྲིག་ར། ལེན་གྱི་མེད་ལ་ཁོའི་ཀྱུར་ཀྱོ་ང་འགྲོ་གི་རེད། ཁོ་རང་གྲྭ་པ་ཟུར། སངས་རྒྱས་བཅོམ་ལྡན་འདས་ཡང་སངས་རྒྱས་པ་དང་། ཞབས་ལ་འཁོར་ལོ་འདྲ་བོ་དང་རང་བྱུང་གི་ཡོད། དབུ་ཞྭ་དབུ་ལ་དེ་འདྲའི་ག་རེ་ཟེར་གཙུག་ཏོར་དེ་ཚོ་རང་བྱུང་གི་དེ་འདྲའི་ཡོད་རེད་ལ། ཁོ་ཡ་འདྲ་བོ་འདྲ་རྐྱང་བཟོ་བཞག་རེད། ཉེ་རང་བལྟས་ན་ཧ་མ་གོ་ཡ་ཡོད། ཅོག་འདྲ་བཟོ་བཞག་རེད་ལ། ཁོ་ཐ་མ་ལ་ནི་སངས་རྒྱས་བཅོམ་ལྡན་འདས་མཉམ་པོ་དེ་འཛིང་ག་བཏང་བསྡད་ཡ་ཅིག་ཡོད། སངས་རྒྱས་ཀྱི་ཁྲིམས་གཅིག་བཟོས་ན་དེ་ཁྲིམས་འགྲིག་མི་འདུག་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་ཆོས་གོས་འདྲ་བོ་ཅིག་འདུག་འདི་ཆོས་གོས་དེ་འདི་འདྲའི་ཞིང་འདྲ་བོ་བཟོ་ལ་རེད་ཞིང་། གྲུ་བཞི་ཡོད་རྒྱུ། དེ་འདྲའི་བྱས་ནས་ལེབ་ལེབ་ཁོ་ཡི་དེ་རས་འཕྲོ་བརླག་རེད། དེ་གྲུ་བཞི་བཟོ་གི་མ་རེད། སངས་རྒྱས་བཅོམ་ལྡན་འདས་ཁ་ལག་ལ་ཚྭ་བླུགས་ན་འགྲིག་གི་རེད་ལབ་ན། ཨ་ཚྭ་བླུགས་ན་འགྲིག་མ་རེད། ཁ་ལག་ནང་འབུ་ཤི་གི་རེད། ག་བ་འགྲིག་གི་རེད། ཁོ་ཡི་སྐད་ཆ་ཡག་པོ་ཡག་པོ་ལབ་ཡོད་ད། ཡིན་ན་ཡང་ཁོ་ཀྱག་ཀྱག་བྱས་ཅིག་ཨ། ཐ་མ་ལ་ཁོ་ཡི་ག་རེ་སངས་རྒྱས་ཀྱི་གྲྭ་པ་ཕྱེད་ཀ་ཁོ་ཡི་ཁྱེར་འགྲོ་རེད། ཁོ་ལ་རྒྱབ་སྐྱོར་ལ་རྒྱལ་པོ་གཅིག་ཡ་རག་རེད། ད་རྒྱལ་པོ་མ་སྐྱེས་དགྲ་ལ། ད་ངས་འདི་དཔེ་མདོར་བསྡུས་བྱས་ནས་བཤད་ཀྱི་ཡོད་ར། ཁོ་གྲྭ་པ་ཕྱེད་ཀ་ཁྱེར་འགྲོ་རེད། གྲྭ་པ་ཕྱེད་ཀ་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་ཤཱ་རིའི་བུ་ལ་ཡང་མོའུ་འགལ་བུ་གཉིས་ཡང་འགྲོ་བཞག་རེད། ཁོ་དེ་ཕར་འགྲོ་ཡང་ཆོས་མ་ལབ་ཁོ་རང་ཉལ་བསྡད་ཀྱི་ཡོད་ཟེར་ར། ཨ་ནི་ཤཱ་རིའི་བུ་དང་མོའུ་འགལ་བུ་ལ་ཡང་དེ་ད་སྐད་གྲགས་ཆེན་པོ་ར། ཁོ་ཡང་མཉམ་དུ་སླེབས་དུས་ག་ད་ཕྱིན་ནས་ཁྱེད་ད་ཁོ་ལ་ཆོས་བསླབ་པ། ཁོ་ཚོ་ཀེབ་ཊེན་བཞག་ཁོ་རང་ཉལ་བསྡད། ཁོ་རང་གིས་ཆོས་མ་བསླབ། ཁོ་ཚོ་གཉིས་ལ་བློ་བཀལ། ཁོ་ཚོ་གཉིས་ཀྱིས་ཡང་ནི། ཆོས་ཏག་ཏག་དེ་ཁྱེད་རང་སྟོན་པ་བཅོམ་ལྡན་འདས་རང་འགྲོ་དགོས་རེད། དངོས་གནས་དགེ་རྒན་ཡག་པོ་ཁོ་རེད་ལ། ཉི་མ་གཅིག་ཡར་ལངས་དུས་སྐབས་སུ། ཨ་ནི་གྲྭ་པ་དེ་ཚོ་ཆ་ཚང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཡོད་ས་ལ་ལོག་འགྲོ་རེད། འདི་ཉིན་མོ་དེ་ལ་ག་རེ་ལབ་ཀྱི་ཡོད་ན་དབྱེན་འདུམ་པ། དབྱེན་ལབ་ན་དབྱེ་བ་ཕྱེ་བ། འདི་འདུམ་པ་ལབ་ན་མེད་པ་བཟོ་བ། འཆམ་པོ་བཟོ་བ། འདི་ཉིན་མོ་དེ་ལ་ག་རེ་ལབ་ཀྱི་རེད། འདི་ཉིན་མོ་མཚོན་ཡ་ལ་མཆོད་རྟེན་གཅིག་དབྱེན་འདུམ་པའི་མཆོད་རྟེན། འོ་འདི་གཅིག་རེད། ཐ་མ་ལ་ཐ་མ་ཟེར་ད། ད་མཆོད་རྟེན་བདུན་པ་དེ་སླེབས་སོང་། རྣམ་རྒྱལ་མཆོད་རྟེན། ད་རྣམ་རྒྱལ་ག་རེ། ང་རང་ཚོ་གི་ནང་ནས་མི་སློབ་སྦྱོང་དཔེ་མི་སྲིད་མཐོན་པོ་ཡོད་པ་ཡིན་ན་རེད། འདི་མི་ཤེས་ཀྱི་རེད་བ། འདི་ག་ནང་བཞིན་གྱི་དཔེ་དཔལ་འབྱོར་ཆེན་པོ་ཡིན་ན་རེད། ཁོ་ཡང་ཤེས་ཀྱི་རེད། དཔེ་སྟོབས་ཤུགས་ཆེན་པོ་ཡིན་ན་ཤེས་ཀྱི་འདུག་ད་སུ་ལ་རྣམ་རྒྱལ་ལབ་ཀྱི་ཡིན་ལབ་ན། མ་ཤེས་ཡ་ཤེས་མ་ཐུབ་ཡ་དེ་ལ་རྣམ་རྒྱལ་ལབ་ཀྱི་ཡོད་རེད་བ། ད་སངས་རྒྱས་བཅོམ་ལྡན་འདས་འདྲ་བོ་ཅིག་ཡིན་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ལ་བདུད་དགའ་རབ་དབང་ཕྱུག་ལབ་ཡ་ཅིག་ད་ཀུན་དགའ་བོ་དེ་ལ་དེ་ཕར་ངས་ད་སྒྲུང་ཅིག་ཡོད་རེད། ད་དེ་སྒྲུང་དེ་ངས་ལབ་ཀྱི་མེད། ཡིན་ན་བདུད་དགའ་རབ་དབང་ཕྱུག་གིས་སངས་རྒྱས་བཅོམ་ལྡན་འདས་ལ་ཁྱེད་རང་མགྱོགས་པོ་མགྱོགས་པོ་མྱ་ངན་ལས་འདས་རོགས་བྱེད་ལབ་རེད། ད་ཁྱེད་རང་ལོ་80་བར་དུ་ཆོས་བཤད་ས་རེད། ཁྱེད་རང་གིས་ད་ང་ཚོ་ལ་དེ་ཁོ་ཚོའི་ལས་ཀ་གནོད་པ་རྒྱག་ཡ་ར། ཁྱེད་རང་གི་ལས་ཀ་ཕན་བཏགས་ཡ་ར། ཕན་བཏགས་ཡ་མང་དྲགས་ཟེར། ད་ལོ་80་བར་དུ་ཕན་བཏགས་ད་འགྲིགས། ང་ཚོ་ལ་གོ་སྐབས་ཏོག་ཙམ་སྤྲད་དང་། ང་ཚོ་ཡང་གནོད་པ་ཏོག་ཙམ་སྐྱེལ་དགོས་རེད་ལབ་ཀྱི་ཡོད། ད་འདི་མེད། ཁོ་ཞུ་བ་བརྒྱབ་ཤག་ར། སངས་རྒྱས་བཅོམ་ལྡན་འདས་ཁས་ལེན་ཤག་སངས་རྒྱས་ཞོགས་ཀས་དེ་གཅིག་སེམས་མ་བདེ་བོ་འདྲ་བོ་དང་རྣམ་ཤེས་དེ་ཚོ་མ་བདེ་བོ་འདྲ་བོ་ཅིག་ཆགས་དུས་སྐབས་སུ། ཨ་ནི་དེ་ཀུན་དགའ་བོ་གིས་ག་རེ་ཆགས་རེད། དེ་རིང་ནག་རོང་རོང་འདྲ་བོ་ཅིག་ཆགས་ཀྱི་འདུག་སེམས་ཁོར་ཡུག་དེ་འདྲ་ཆགས་ཀྱི་འདུག་ལབ་དུས་སྐབས་སུ། སངས་རྒྱས་ཀྱི་ཞབས་ཕྱི་རེད་བ་ཀུན་དགའ་བོ་ལ། ཡང་སངས་རྒྱས་བཅོམ་ལྡན་འདས་དང་ཁ་སང་དགོང་དག་ཁྱོད་ཉལ་བསྡད་དུས་སྐབས་སུ། ང་ལ་ནི་དེ་བདུད་དགའ་རབ་དབང་ཕྱུག་གིས་དེ་འདྲའི་སྐུ་མྱ་ངན་ལས་འདས་རོགས་གསོལ་བ་བཏབ་སོང་། ད་ངས་ཁས་ལེན་ཚར་ཡིན་ལབ་དུས་སྐབས་སུ། ཀུན་དགའ་བོ་ཡང་ངུ་ནས། ད་སྐུ་མཁྱེན་སྐུ་མཁྱེན་མྱ་ངན་ལས་མ་འདས་རོགས་བྱེད། ཁྱོད་མྱ་ངན་ལས་འདས་ན་ང་ཚོ་ལ་སུས་ལམ་བསྟན་གྱི་རེད། ང་ཚོ་དགེ་རྒན་སུ་བྱེད་ཀྱི་རེད་ཅེས་ཅེས་ལབ་དུས་སྐབས་སུ་དེ། ཨ་ནི་སྐུ་ཚེ་དེ་ཟླ་བ་3་བར་དུ་ཡུན་རིང་པོ་བཏང་རེད་ལབ་རེད། ད་འདི་ཡུན་རིང་དུ་བཏང་ན་ཏོག་ཙམ་རྒྱལ་བ་འདྲ་བོ་ར་ད། ཏོག་ཙམ་རྒྱལ་ར། དངོས་གནས་རྒྱལ་ད་ཡོད་མ་རེད། ཏོག་ཙམ་རྒྱལ་རེད་ད། ཏོག་ཙམ་རྒྱལ་དུས་སྐབས་སུ་ད་འདི་ཉིན་མོ་དེ་ལ་ག་རེ་བྱ་རེད། སངས་རྒྱས་ཀྱི་སྐུ་ཚེ་དེ་ཟླ་བ་3་རིང་པོ་བཏང་ཡ་ཡིན་ཙང་འདི་དྲན་རྟེན་ལ་མཆོད་རྟེན་གཅིག་བཟོ་རེད། འདི་མཆོད་རྟེན་དེ་ལ་རྣམ་རྒྱལ་མཆོད་རྟེན། ཨ་ནི་ཐ་མ་ལ་སངས་རྒྱས་བཅོམ་ལྡན་འདས་ལ་མྱ་ངན་ལས་འདས་རེད་ལབ་རེད། ད་མྱ་ངན་ལས་འདས་རེད་ལབ་དུས་སྐབས་སུ་དེ་སངས་རྒྱས་དུས་སྐབས་སུ་མྱ་ངན་ལས་འདས་ས་རེད། ཡིན་ན་གཟུགས་པོ་དེ་ཡོད་རེད་བ། ད་ཐ་མ་ལ་རྩྭ་མཆོག་གྲོང་ལ་གཟུགས་པོ་དེ་ཡང་སྤངས་བཞག་རེད་བ། ད་གཟུགས་པོ་དེ་ཡང་ལྷག་རེད། ཨ་ནི་བྱས་ཙང་འདིའི་དྲན་རྟེན་ལ་ག་རེ། ཨ་ནི་ང་ཚོ་མྱང་འདས་མཆོད་རྟེན་ལབ་ཡ་ཅིག་བཟོ་ནས། ཨ་ནི་མཆོད་རྟེན་དང་པོ་འདི་མཆོད་རྟེན་བརྒྱད་བཟོ་ཡ་ལ་སྐུ་གདུང་མཆོད་རྟེན་བརྒྱད། དེའི་མཚོན་བྱེད་ལ་ཡང་སངས་རྒྱས་བཅོམ་ལྡན་འདས་སྐུ་བལྟམས་པ་དང་། སངས་རྒྱས་པ་དང་ཆོས་འཁོར་བསྐོར་བ་དང་། ཨ་ནི་གར་ཆོ་འཕྲུལ་བསྟན་པ་དང་། ལྷ་ཡུལ་ནས་མར་བབས་པ་དང་དབྱེན་བསྡུམས་པ་དང་། ཨ་ནི་ག་རེ་ཟ། རྣམ་པར་རྒྱལ་བ་དང་། ཨ་ནི་མྱང་འདས་མཆོད་རྟེན་བྱས་ནས་མཆོད་རྟེན་བརྒྱད་སོ། འདི་ལ་མཆོད་རྟེན་བརྒྱད། བདེ་གཤེགས་མཆོད་རྟེན་བརྒྱད་ལ། དེ་རིང་ང་ཚོ་དེ་ཙམ་ལ་ངས་འདི་བཞག་དགོས་ས་རེད་བ། ཨ་ནི་དེ་མཇུག་སྡོམ་དེ་ལ་ཁྱེད་རྣམ་པ་ཚོ་གིས་གཙོ་བོ་དྲན་དགོས་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་རྟེན་གསུམ་ལབ་ན་ག་རེ་རེད། གཅིག་བྱས། སྐུ་ཡི་རྟེན་གྱིས་ག་རེ་མཚོན་གྱི་རེད། གསུང་གི་རྟེན་ལབ་ན་ག་རེ་རེད། མཆོད་རྟེན་གྱིས་ག་རེ་མཚོན་གྱི་རེད། མཐའ་མ་དེ་མཆོད་རྟེན་བརྒྱད་ག་ཅིན་བཟོ་གི་ཡོད་རེད་ལབ་ཡ་སྐོར་ལ་ངས་འདི་ག་གསལ་བཤད་འདྲ་བོ་ངས་ཞུ་བ་ཡིན། ཁ་ཤས་ད་མང་ཆེ་ཡིས་མཁྱེན་ཡ་སྲིད་ཀྱི་རེད་བ། མ་མཁྱེན་མཁན་འདི་ཚོའི་ཆེད་དུ་ངས་འདི་འདྲ་བོ་ཞུ་བ་ཡིན། ཨ་ནི་ཁྱེད་རྣམ་པ་ཚོ་མང་པོ་ཞིག་འདིར་གསན་གནང་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་མཛད་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།